འདུལ་བའི་འགྲོ་བ་འདི་དག་འབྱོར་ལྡན་བསྟན་འཛིན་སྲས་ལ་སྤྱོད་པར་ཞུ། ད་དེ་རིང་འདིར་ཆེད་དུ་ཆིབས་བསྒྱུར་གནང་བའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་བྱང་ཁ་རིན་པོ་ཆེས་དབུས་པའི་ནི་སྐུ་མགྲོན་རྣམ་པ་རེད། དེ་བཞིན་དུ་དེ་ནས་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། ཨ་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་བཙུན་དགོན་མཚོ་རྒྱལ་བཤད་སྒྲུབ། ཐོས་བསམ་དགའ་བའི་ཚལ་གྱི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་རེད། ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལ་ཨ་ནི་བྱོན་པ་ལེགས་སོ་གི་འཚམས་འདྲི་དང་འབྲེལ། ཨ་ནི་ད་དེ་རིང་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་10པ་དེ་ཆགས་བསྡད་ཡོད་རེད། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་འདི་སྤྱིར་སངས་རྒྱས་ཀྱི་བསྟན་པ་དང་སྒོས་སུ་སྔ་འགྱུར་རྙིང་མའི་ལྟ་གྲུབ་རང་རྐང་ཚུགས་པ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་བཙུགས་བཞག་རྒྱུ་དེ་འདྲ་ཅིག་རེད། དེ་བཙུགས་ནས་ལོ་མང་འགྲོ་བའི་བརྒྱུད་རིམ་གྱི་ཁྲོད་དེ་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་མཁན་ཆེན་པད་མ་ཤེས་རབ། མཁན་རིན་པོ་ཆེ་པད་མ་ཤེས་རབ་མཆོག་གིས་དེ་ནས་ད་དམིགས་བསལ་བཀའ་སློབ་དང་ལམ་སྟོན་གྱི་འོག་ལ་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་དེ་བཙུགས་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་འདི་ཐེངས་10པ་རེད། ཐེངས་10པ་དེ་ལ་དེ་ནས་ད་བརྒྱུད་རིམ་འདི་མ་སོང་ན་ཨ་ནི་མང་པོ་ཅིག་འགྲོ་ཡོད་རེད་དེ། ད་ལོའི་ཆ་ལ་ད་བརྗོད་བྱ་གཙོ་བོ་དེ་ཨ་ནི་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་ཆོས་རྒྱལ་དགྱེས་པའི་ཞལ་ལུང་འཇམ་མགོན་མི་ཕམ་རིན་པོ་ཆེ་གི་གསུང་དེ་ང་ཚོ་བརྗོད་བྱ་གི་ཆ་ལ་དེ་གཏན་འབེབས་བྱས་ཡོད་རེད། ཨ་ནི་དེ་དང་འབྲེལ་ཡོད་ཀྱི་ད་དེ་ལ་དེ་གི་སྟེང་ལ་ཨ་ནི་བགྲོ་གླེང་བྱས་པ་ཡིན་དུས་ཨ་ནི་སྐུ་མགྲོན་གྱི་ཆ་ནས་ཡིན་ན་རེད། ང་ཚོ་དེ་དང་མཐུན་པ་བྱས་ནས་ཨ་ནི་མགྲོན་ཤོག་ཕུལ་དེ་འདྲ་བྱས་བཞག་རྒྱུ་དེ་འདྲ་ཅིག་རེད། དེ་ནས་དེ་ཡི་རྒྱུ་མཚན་ག་རེ་རེད་ཟེར་ན། སྔ་འགྱུར་ཐུན་མིན་ལྟ་གྲུབ་དེ་དང་། དེ་ནས་ཆོས་རྒྱལ་དགྱེས་པའི་ཞལ་ལུང་གཉིས་དེ། ཚིག་གི་ཆ་ནས་ཡིན་ན་རེད། དོན་གྱི་ཆ་ནས་ཡིན་ན་ཡིན་འབྲེལ་བ་གཏིང་ཟབ་པོ་ཅིག་ཡོད་རེད། དེ་ཡིན་དུས་ང་ཚོས་དེ་བདམས་ནས་དེ་འདྲ་བྱས་བཞག་རྒྱུ་དེ་འདྲ་ཅིག་རེད། དེ་ནས་ད་བསྟན་རྒྱས་སྨོན་ལམ་ནང་ལོགས་ལ། ཕྱོགས་དུས་རྒྱལ་བའི་སྐུ་གསུང་ཐུགས་རྡོ་རྗེ། རིགས་གསུམ་སེམས་དཔའི་སྒྱུ་འཕྲུལ་རོལ་མོ་གར། གངས་ཅན་ཕན་བདེའི་ཉི་མ་གསལ་བར་མཛད་གསུངས་པ་ནང་བཞིན། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་འབད་པ་དང་ཨ་ནི་རྩོལ་བ་ལ་བརྟེན་ནས་ཨ་ནི་སྔ་འགྱུར་རྙིང་མ་ཟེར་ཡ་དེ་བྱུང་བཞག་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ད་དམ་པའི་ཆོས་ཀྱི་སྲོལ་གཏོད་ཟེར་དགོས་མ་རེད་པས། ད་དེའི་སྐབས་སུ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ཐོག་མར་དམ་པའི་ཆོས་ཀྱི་འབྲེལ་བ་འདྲ་བོ་ཅིག་ཆགས་ཡོད་རེད་དེ། ཨ་ནི་ཡིན་ན་ཡང་དེ་འདྲའི་ཤུགས་ཆེན་པོ་ཅིག་བྱུང་ཐུབ་ཡོད་མ་རེད། སྔ་འགྱུར་གྱི་ལོ་ཙཱ་བ་ཐོག་མ་ཐོགས་མེད་སམ་བྷོ་ཊ་རྒྱ་གར་ལ་བཏང་ནས་བོད་ཡིག་གསར་དུ་བཟོ་བ་དང་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ་བསྒྱུར་བ་དེ་ག་ཙམ་ཅིག་རེད། དེ་ནས་དགོན་པ་ཟེར་དགོས་མ་རེད་པས། ད་གཙུག་ལག་ཁང་འདི་འདྲའི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བརྒྱ་རྩ་བརྒྱད་ཟེར་བཞིན་ཡང་འདྲ་བོ་ད་དེ་འདྲའི་འདྲ་མ་གཏོགས་བྱུང་ཐུབ་ཡོད་མ་རེད། ཡིན་ན་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་ཐུགས་བསྐྱེད་ལ་བརྟེན་ནས་ཨ་ནི་མཁན་སློབ་ཆོས་གསུམ་ཞལ་འཛོམས། ཨ་ནི་དེ་ལ་བརྟེན་ནས་ད་སྔ་འགྱུར་རྙིང་མ་ཟེར་ཡ་དེ་ཟེར་ན་འདྲ། བོད་བརྒྱུད་ནང་ཆོས་ནང་པ་སངས་རྒྱས་པ་དེ་ཨ་ནི་གཏིང་ཚུགས་པོ་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་སྔ་འགྱུར་རྙིང་མ་ཟེར་ཡ་དེ་བཤད་དུས་ཨ་ནི་ལོ་1300ཙམ་གྱི་ལོ་རྒྱུས་འདྲ་བོ་ཅིག་ཏོག་ཙམ་བཤད་དགོས་ཀྱི་འདུག་བ། སྤྱིར་བཏང་ང་ཚོ་ཚང་མས་མཁྱེན་གསལ་རེད། འདས་པའི་ལོ་རྒྱུས་རྐྱང་རྐྱང་བཤད་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཅིག་མ་བྱས་ན་དེ་ནི་མདུན་གྱི་ཕྱོགས་ལ་འགྲོ་ཐུབ་མེད་པ་དེ་གསལ་པོ་རེད་དེ། ཡིན་ན་ཡང་དེ་ནི་ལོ་1300ཞིག་གི་ལྟ་གྲུབ་ཅིག་བཤད་དགོས་དུས་ཨ་ནི་ཡང་ཏོག་ཙམ་ཏོག་ཙམ་མ་བཤད་ན་ཡང་ཡོང་གི་ཡོད་མ་རེད། དེ་བྱས་ནས་ཨ་ནི་མཁན་སློབ་ཆོས་གསུམ་དང་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་ཨ་ནི་ང་རང་ཚོ་གི་སླར་གསོ་ཟེར་དགོས་མ་རེད་པས། དེ་ཤེས་དགོས་ཀྱི་འདུག་དེ་ནས་ད་ གཙོ་བོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ཨ་ནི་མཁན་སློབ་ཆོས་གསུམ་དེ་ཨ་ནི་ཞལ་འཛོམས་ཡོད་རེད། ད་མཁན་སློབ་ཆོས་གསུམ་དེ་ཡང་དེ་གཅིག་ལ་བལྟས་ན་གཅིག་གལ་ཆེ་བ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། ཡིན་ན་ཡང་ངས་དེ་རིང་འདི་ནས་ཨ་ནི་ལྷ་ཆོས་རིག་པ་དང་མི་ཆོས་རིག་པ་གཉིས་ཀྱི་སྒོ་ནས་ཨ་ནི་དེ་ཞུས་ན་དྲན་སོང་། ཨ་ནི་ལྷ་ཆོས་རིག་པ་གི་དབང་དུ་བྱས་ན་ད་ལྷ་ཆོས་དེ་ལ་མདོ་མཚན་ཉིད་ཐེག་པ་གཅིག་དང་སྔགས་རྡོ་རྗེ་ཐེག་པ་གཉིས་འདུག་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་སོང་ན། དེ་ནི་འདུལ་བ་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཕྱི་མི་མི་བདུན་རབ་ཏུ་བྱུང་བ་ལ་སོགས་པ་བྱས་འོང་དུས་ཨ་ནི་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་དེ་བཞིན་དུ་ཨ་ནི་དབུ་ཚད་ཀྱི་ད་བཤད་པའི་གྲྭ་དེ་ཚོ་ཚུར་སྲོལ་བཏོད་པ་ཙམ་མ་ཟད་དེ་ནས་ཐོན་པའི་ཨ་ནི་མཁས་པ་དེ་འདྲ་དཔེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འདྲ་བོ་ཡིན་ན་ཡང་ནི་ད་དབུ་མ་ཟེར་ན་འདྲ་ཤེར་ཕྱིན་ཟེར་ན་འདྲ་ཤེར་ཕྱིན་འབུམ་ལ་འགྲེལ་པ་བརྩམ་ཐུབ་ཡ་དང་། ཨ་ནི་བཀའ་ཡང་དག་པ་ཚད་མའི་བསྟན་བཅོས་ཨ་ནི་བོད་ཀྱི་མཁས་པའི་ད་ཚད་མའི་བསྟན་བཅོས་ཐོག་མ་དེ་འདྲ་བརྩམ་ཐུབ་མཁན་དེ་འདྲ་བྱུང་ཡོད་རེད། དེ་འདྲའི་གི་ཆ་ནས་བསམ་བློ་བཏང་འོང་དུས་ཨ་ནི་མཁན་ཆེན་ཞི་བ་འཚོ་དེ་ཧ་ལས་ཡ་བཀའ་དྲིན་ཆེན་པོ་རེད་ཤག་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་སོང་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་འོང་དུས། ཨ་ནི་ད་གུ་རུ་རིན་པོ་ཆེ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གུ་རུ་རིན་པོ་ཆེ་བོད་ལ་ཕེབས་ནས་ལྷ་སྲིན་གདུག་པ་ཅན་ཐམས་ཅད་དམ་ལ་བཏགས། དེ་ཙམ་མ་ཟད་ད་གཟུགས་ཅན་གྱི་མི་གཟུགས་མེད་ཀྱི་ལྷ་འདྲེ་དེ་ཚོ་ཚང་མ་ཕར་ཞི་བ་བྱས་ནས་ཨ་ནི་ད་གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་གཙོ་བོ་དབང་བསྐུར་ཡ་དེ་ཆགས་བསྡད་ཡོད་རེད། ད་མཁན་སློབ་གཉིས་ཀྱི་ཡང་བླ་མ་ཆགས་བསྡད་ཀྱི་འདུག་དུས་པ་ང་ཚོ་བོད་གངས་ཅན་ལྗོངས་ཟེར་ན་འདྲ་བོད་ཀྱི་ནང་པ་སངས་རྒྱས་པ་གཅིག་གི་ཨ་ནི་ཐུན་མོང་མ་ཡིན་པའི་བླ་མ་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་ད་ལྟ་གུ་རུ་རིན་པོ་ཆེ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་ཨ་ནི་གུ་རུ་རིན་པོ་ཆེ་ཁོང་རང་གི་མན་ངག་ལྟ་བུ་ཕྲེང་བ་ཡིན་ན་རེད། ཐབས་བརྒྱ་པདྨའི་ཕྲེང་བའི་འགྲེལ་བ་ཡིན་ན་ཡང་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ནམ་རྒྱུན་ད་སྨོན་ལམ་རྟག་པར་གྱི་འདོན་བསྡད་རྒྱུ་འཇམ་དཔལ་མཚན་བརྗོད་དེ་ཡང་གུ་རུ་རིན་པོ་ཆེ་གིས་བསྒྱུར་བཞག་རྒྱུ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། བཀའ་དྲིན་དེ་གཅིག་པུ་ལ་བསམ་བློ་བཏང་ན་ཡང་བཀའ་དྲིན་གཞལ་དུ་མེད་པ་ཆགས་བསྡད་ཀྱི་འདུག་དེའི་ཆ་ནས་ད་ནི་ང་རང་ཚོ་ནམ་རྒྱུན་གུ་རུ་རིན་པོ་ཆེ་གཙོ་བོ་ལ་དང་དེ་ནི་མཁན་སློབ་གཉིས་དེ་གཡས་གཡོན་བྱས་ནས་བཞག་བསྡད་ཡ་དེ་ཡང་ཨ་ནི་ལོ་རྒྱུས་དང་མཐུན་བསྡད་ཀྱི་ཡོད་རེད། ལོ་རྒྱུས་དེ་ཚོ་ནང་ལོགས་ལ་ད་ནི་ད་ལྟ་གུ་རུ་རིན་པོ་ཆེ་གི་ད་བླ་མ་ཡིན་ཙང་བླ་མ་དེ་གཙོ་བོ་རེད་བ། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་བླ་མ་དེ་གཙོ་བོ་ཡིན་དུས་ཨ་ནི་གུ་རུ་རིན་པོ་ཆེ་དཀྱིལ་ལ་བཞག་པ་དེ་དེ་འདྲ་ད་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་མི་ཆོས་རིག་པའི་དབང་དུ་བྱས་ན། དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་གཙོ་བོ་ཆགས་བསྡད་ཀྱི་འདུག་ག་རེ་རེད་ཟེར་འོང་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འདི་དེ་ནི་ཁོང་གི་སྐུ་དུས་ལ་ཨ་ནི་དམ་པའི་ཆོས་དེ་དར་བར་བྱེད་དགོས་ཀྱི་འདུག་བསམ་ནས་ཨ་ནི་ཐུགས་བསམ་རྒྱ་ཆེན་པོ་ཅིག་གནང་། ཨ་ནི་ཐུགས་བསམ་རྒྱ་ཆེ་བ་གནང་བ་མ་ཟད་དེའི་གི་ད་འགྲུབ་ཡ་ལ། དེ་ནི་ཕྱོགས་ཀྱི་མཚམས་བརྒྱད་དེ་ཚོ་ལ་ཉི་མ་དེ་ཚོ་བཏང་། ཉི་མ་བཏང་འོང་དུས་ཟ་ཧོར་ལ་འགྲོ་མཁན་གྱི་དེ་ནི་མི་གསུམ་མངགས་འདུག་མི་གསུམ་གྱིས་ད་མར་ཡོང་ནས་དེ་ནི་ཟ་ཧོར་གྱི་རྒྱལ་ཁབ་འདི་ལ་ཆོས་ཀྱི་རྒྱལ་པོ་གཅིག་དང་སྲིད་ཀྱི་རྒྱལ་པོ་གཉིས་འདུག་ཟེར། སྲིད་ཀྱི་རྒྱལ་པོ་དེ་གིས་ཆོས་ལ་ཇུས་གཏོགས་བྱེད་ཀྱི་མི་འདུག་ཆོས་ཀྱི་རྒྱལ་པོ་དེ་གིས་སྲིད་ལ་ཇུས་གཏོགས་མི་བྱེད་ནས་ཆོས་ཀྱང་གཙང་མ་བསྐྱངས་བསྡད་མཁན་གྱི་དེ་འདྲ་གཅིག་གི་ལུང་པ་ཅིག་རེད་ཤག་ཨ་ནི་ཆོས་ཀྱི་རྒྱལ་པོ་དེ་གི་སྲས་ཤིང་རྟ་རཀྵི་ཏ་ཟེར་ཡ་ཅིག་འདུག་དཔེ་མི་སྲིད་མཁས་གྲུབ་གཉིས་ལྡན་གྱི་དེ་འདྲ་ཅིག་འདུག་ཟེར་ནས་རྒྱལ་པོ་ལ་ཡར་སྙན་སེང་ཞུས་ནས་ཨ་ནི་རྒྱལ་པོས་དེ་ནི་དེ་དང་མཐུན་པ་དེ་ནི་བོད་གངས་ཅན་ལྗོངས་ལ་མཁན་ཆེན་ཞི་བ་འཚོ་དེ་གདན་འདྲེན་ཞུས། ཨ་ནི་དེ་ད་མཁན་ཆེན་ཞི་བ་འཚོ་དེ་གདན་འདྲེན་ཞུས། ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཨ་ནི་ཐུགས་དགོངས་ལྟར་དུ་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཡང་གདན་འདྲེན་ཞུས། ད་གདན་འདྲེན་མཁན་སློབ་གཉིས་གདན་འདྲེན་ཞུ་བ་ཙམ་མ་ཟད་ཕྱི་གི་ཁོར་ཡུག་འདྲ་བོ་བསམ་བློ་བཏང་ན། ཨ་ནི་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་ཡག་པོ་ཅིག་བཞེངས། ཡིན་ན་ཡང་ནང་གི་ད་གསུང་རབ་དེ་ཚོ་བསྒྱུར་ཐུབ་ཡོད་མ་རེད་བ། གསུང་རབ་བསྒྱུར་ཡ་ལ་ཨ་ནི་བོད་ཡིག་གི་ད་བློ་རྣོ་བའི་སློབ་ཕྲུག་དེ་ཚོ་ཚུར་བསྡུ་རུབ་བྱས་ཁོ་ཚོ་ལ་དམིགས་བསལ་གྱི་སྦྱོང་བརྡར་སྤྲད། ཁ་ལག་གི་སྒོ་ནས་ཡང་ཟས་དཀར་གསུམ་ལ་སོགས་པ་སྤྲད་ནས་ཤེས་རབ་འཕེལ་ཡག་གི་ཐབས་ལམ་དེ་འདྲ་མང་པོ་བེད་སྤྱོད་བཏང་། དེ་ཙམ་མ་ཟད་ཨ་ནི་མི་རྒྱུ་གཉིས་ཀ་ཤུགས་ཆེན་པོ་ཅིག་བཏང་ནས་ཨ་ནི་རྒྱ་གར་ལ་མི་བཏང་དགོས་ས་ལ་མི་བཏང་། རྒྱུ་བཏང་དགོས་ས་ལ་རྒྱུ་བཏང་། ཨ་ནི་དེ་འདྲས་བྱས་ནས་ད་སློབ་ཕྲུག་མང་པོ་ཅིག་རྒྱ་གར་ལ་ལེགས་སྦྱར་སྐད་སྦྱང་ང་བཏང་། ཨ་ནི་བོད་ཀྱི་ནང་ལོགས་ལ་ཡང་ཨ་ནི་དེ་ནས་དེ་ག་རེ་སྐད་རིགས་ཀྱི་ད་བསྒྱུར་ཡག་གི་སྒྲ་སྒྱུར་གླིང་དེ་ཚོ་བཙུགས། ཨ་ནི་དེ་ཙམ་མ་ཟད་རྒྱ་གར་སྐབས་དེ་དུས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ཆོས་ཀྱི་ཁུངས་གཙོ་བོ་དེ་རྒྱ་གར་ནས་ཡིན་ཙང་རྒྱ་གར་རང་ལ་ཡར་ཕུག་གཏུགས་ནས་ཨ་ནི་རྒྱ་གར་གྱི་མཁས་པ་པཎ་གྲུབ་བརྒྱ་རྩ་ལ་སོགས་པ་གདན་འདྲེན་ཞུས། ཨ་ནི་དེ་འདྲའི་གི་ད་ཞི་རྒྱས་དབང་དྲག་གི་ལས་ལ་བརྟེན་ནས་ང་ཚོ་ནང་པ་སངས་རྒྱས་པ་ཟེར་ཡ་དེ་ད་ལྟ་བོད་བརྒྱུད་ནང་པ་སངས་རྒྱས་པ་བཀའ་དང་བསྟན་བཅོས་ཡག་པོ་ཡོད་བསྡད་པ་དེ་ཨ་ནི་ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་ཅིག་རེད་འདུག་དེ་ཡིན་ཙང་དེ་ནས་ད་ལྟ་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལོགས་ལ་ཆོས་རྒྱལ་དགྱེས་པའི་ཞལ་ལུང་ཟེར་འདུག་ཨ་ནི་མི་ཆོས་རིག་པའི་དབང་དུ་བྱས་ན། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨ་ནི་ཡིན་ན་ཡང་ཁྲི་རལ་པ་ཅན་ཡང་ད་ཆོས་རྒྱལ་གྱི་གསུང་དེ་ཚོ་མུ་མཐུད་ནས་ད་ཕྱག་ལས་དེ་མུ་མཐུད་ནས་གནང་ཡ་དང་དེ་འདྲ་བྱས་ཡོད་རེད་དེ། གཙོ་བོ་དེ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཆགས་བསྡད་ཀྱི་འདུག་དེ་ནས་ཁོང་གིས་ད་དང་པོ་ནང་པ་སངས་རྒྱས་པའི་བསྟན་པ་དེ་བཙུགས་ཡ་གི་ཐུགས་བསམ་དང་། ཨ་ནི་དེ་ཙམ་མ་ཟད་སྐུ་ལས་རྒྱ་ཆེན་པོ་གནང་། ཞི་རྒྱས་དབང་དྲག་གི་ཕྱག་ལས་རྒྱ་ཆེན་པོ་ཅིག་གནང་དགོས་ལས་སླ་བོ་ཅིག་ཡོད་མ་རེད། མི་རྒྱུ་གཉིས་ཀ་གི་འགྲོ་སོང་དང་། ཨ་ནི་མཐར་ད་དཔེ་མི་སྲིད་ལེགས་གྲུབ་ཡག་པོ་བྱུང་བསྡད་ཡ་དེ་ཨ་ནི་ཁོང་གི་བཀའ་དྲིན་རེད་འདུག་དེ་བྱས་ཡོང་དུས་ད་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་དེ་ཅིག་དགོན་སྡེ་ཅིག་དང་བཟོ་གྲྭ་འདྲ་བོ་ཅིག་བསམ་ཡིན་པའི་དབང་དུ་བཏང་ན་དངོས་གནས་ཀྱི་བཙུགས་མཁན་དེ་ཁོང་རེད། དཔེར་ན་ང་ཚོ་རྣམ་གྲོལ་གླིང་ཐེག་མཆོག་རྣམ་གྲོལ་ཤེས་རབ་དར་རྒྱས་གླིང་འདྲ་བོ་ལ་ཆ་མཚོན་ན་ཨ་ནི་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་འདྲ་བོ་དེ་དངོས་གནས་ཁོང་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ད་ཁོང་རང་གཅིག་པུ་མ་རེད། ཁོང་གི་སྤྲུལ་པ་ཉང་རལ་ལ་སོགས་པ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་རེད། ཨ་ནི་དུས་ཕྱིས་སུ་ཡིན་ན་ད་ད་ལྟའི་གི་དུས་ཡིན་ན་ཡང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཁོང་རང་གིས་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྤྲུལ་པ་ཡིན་པ་ཞལ་བཞེས་གནང་ཡོད་རེད་ལ། ཨ་ནི་གཏེར་སྟོན་ཚད་ལྡན་དེ་ཚོ་གི་ལུང་གི་ནང་ལོགས་ལ་ཡང་ཨ་ནི་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ཐོག་མཐའ་བར་གསུམ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ཨ་ནི་ང་རང་ཚོ་གི་འདི་ལྟ་གྲུབ་ཀྱི་བགྲོ་གླེང་འདི་ཡང་ཨ་ནི་ཆོས་རྒྱལ་རྣམ་པ་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་ཁོང་རྣམ་པ་གི་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྱུར་བའི་སྨོན་འདུན་དང་བཅས། དེ་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དཔལ་ལྡན་བླ་མའི་སྐུ་ཚེ་རབ་བརྟན་ཅིང་། བསྟན་པའི་སྦྱིན་བདག་མངའ་ཐང་དར་བ་དང་། ཆོས་སྲིད་མི་ནུབ་ནོར་བུ་རྒྱལ་མཚན་སྒྲེང་། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག་ཨ་ནི་དེ་ནས་མཐའ་སྡོམ་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ། མཛད་རིམ་ལྔ་པ། རྣམ་གླིང་མཁན་ཐོག་དང་པོའི་གྲས་མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་ཀྱི་བགྲོ་གླེང་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་རྒྱུ། འོ་ད་ད་རིང་གི་ཉི་མ་དེ་ད་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་དེ་ནས་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་10་པ་ཚོགས་བཞིན་པ་རེད། དེ་ནས་འདི་དུས་ཚོད་དགེ་བ་ཡིན་པ་དེ། དེ་ནས་སྔ་འགྱུར་ད་ བསྟན་པ་ཡོངས་རྫོགས་ཀྱི་མངའ་བདག་ཀུན་མཁྱེན་འཇིགས་མེད་གླིང་པ། དེ་ནས་ནང་དབྱིངས་ཆོས་སྐུ་དགོངས་པར་ཐིམ་པའི། དེ་ནས་འདས་མཆོད་ཀྱི་ཉིན་མོར་འཁེལ་བར་བརྟེན་ནས་དུས་ཚོད་དགེ་བ་ཅིག་བརྩི་བསྡད་དགོས་རེད། དེ་ནས་ད་རིང་འདིའི་དུས་ཚོད་དགེ་བ་ལ་དེ་ནས་འདིར་འདུས་པ་ཡོངས་ཀྱི་བཙུན་དགོན་རྣམ་གྲོལ་གླིང་གི་དེ་ནས་དབུ་འཛིན་རྒྱང་ཁང་མཆོག་སྤྲུལ་རིན་པོ་ཆེ་གིས་དབུས་པའི་དེ་ནས་རྒྱུན་ལས་ཁག་རེད། དེ་ནས་མཁན་རིན་པོ་ཆེ་རྣམ་པ་རེད། དེ་ནས་སློབ་དཔོན་རྣམ་པ་རེད། དེ་ནང་བཞིན་གྱི་དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ད་འདིར་ཚོགས་བསྡད་པ་དེ་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཐོག་མར་རང་གི་ངོས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་ནས་ད་རང་ངོས་ནས་ཀྱང་འདིར་བགྲོ་གླེང་ད་ད་རིང་ཉིན་མོ་འདི་བརྩིས་པའི་ཐེངས་གསུམ་ཙམ་ཅིག་འདིར་བཅར་ཐུབ་པ་བྱུང་སོང་། དེ་ནས་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་དྲན་གྱི་ཡོད། ད་དེ་ཐམས་ཅད་ཀྱི་བཀའ་དྲིན་འབྱུང་ཁུངས་འདྲ་བོ་དེ་སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་ཐུགས་རྗེ་ལ་བརྟེན་ནས་དེ་ནས་བྱུང་བ་ཡིན་པ་དེ་ཚང་མ་གིས་མཁྱེན་ཚར་རེད། དེ་ནས་ད་ཆོས་སྡེ་ཁག་ཆེན་པོ་འདི་ན་གཏོགས་པའི་དེ་ནས་དབུ་འཛིན་རྣམ་པ་རེད། དེ་ནང་བཞིན་དགེ་རྒན་རྣམ་པ་རེད། དེ་ནང་བཞིན་སློབ་ཕྲུག་རྣམ་པ་རེད། ཚང་མ་གི་ཤུགས་རྐྱེན་འཇུག་པ་གཅིག་སྒྲིལ་ལ་བརྟེན་ནས་དེ་ནས་ད་ལྟ་གི་བར་དུ་འདིའི་རྒྱུན་མ་ཉམས་པའི་སྟེང་ནས་གོང་འཕེལ་དུ་འགྲོ་བཞིན་པ་དེ་ནི་མངོན་སུམ་ཚད་མའི་ཡུལ་དུ་མཇལ་རྒྱུ་ཡོད་པ་འདི་ལ་དེ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། དེ་ནས་ཚང་མ་གིས་ཁུར་བླངས་བྱས་ནས་མ་འོངས་པ་ན་ཡང་མ་ཉམས་གོང་འཕེལ་དེ་ནས་གནང་རོགས་བྱེད་ཟེར་འོ་དེ་འདྲས་ཅིག་ཞུ་དགོས་དྲན་སོང་། དེ་ནས་ད་ད་རིང་གི་བགྲོ་གླེང་འདི་གཙོ་བོ་ད་སྔ་འགྱུར་མཐོ་སློབ་ཆེན་མོ་གི་དེ་ནས་འགན་འཛིན་རྣམ་པ་གི་འདིའི་བགྲོ་གླེང་གི་གཞི་གཏན་འབེབས་གནང་རྒྱུ་དེ་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གྱི་ཚིག་དོན་གཞིར་བཞག་ནས་དེ་ནས་གཏན་འབེབས་གནང་བ་ཡིན་ཟེར་གསུང་གི་འདུག་དེ་ཡིན་དུས་ཧ་ཅང་གི་ཡག་པོ་རེད། ག་རེ་ཟེར་ན་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གྱི་ནང་ལ་དེ་ནས་སྔ་འགྱུར་བའི་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་ཅིག་ཚང་ལ་མ་ནོར་བར་རྒྱས་པའི་སྨོན་ལམ་ཟབ་མོ་ཅིག་གནང་བཞག་ཡོད་པ་ཡིན་དུས། དེའི་ནང་གི་བསྟན་དོན་དེ་དེ་ནི་སྔ་འགྱུར་གྱི་ལྟ་གྲུབ་ལས་ལོགས་སུ་ཅིག་ད་མེད་པ་ཡིན་པ། སྔ་འགྱུར་གྱི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དང་བཅས་པ་ཚང་ལ་མ་ནོར་བ་ཅིག་རང་གི་བློ་ཡི་ནུས་པས་འདང་ན། དེ་གཅིག་པུ་གིས་དེ་ནི་རང་གི་སེམས་ཐོག་ལ་གཏན་ལ་ཕབ་ཐུབ་པ། གཞན་ལ་ཡང་སྤེལ་ཐུབ་པ། འོ་དེ་འདྲ་ཅིག་ཡོད་སོང་བ་ཡིན་དུས། དེ་ནས་བགྲོ་གླེང་གི་གཞི་དེ་ཧ་ཅང་ཡག་པོ་ཅིག་བཞག་འདུག་ད་དེ་ཡག་པོ་ཅིག་བཞག་ཡོད་དུས། དེ་ང་རང་ཚོ་གིས་དེའི་སྟེང་དུ་བགྲོ་གླེང་གནང་བའི་སྐབས་ལ། དེ་ནས་སྔ་འགྱུར་བའི་ལྟ་གྲུབ་གང་ཡིན་པ་དེའི་ཐོག་ལ་དེ་ནས་འགྲོ་ཐུབ་ལྟ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་མ་གཏོགས་རང་གི་རྣམ་རྟོག་གི་རྟོག་གེ་རིག་པའི་རང་བཟོའི་སྒོ་ནས་དེ་ནས་ཅིག་ཨུ་ཚུགས་མཐའ་སྐྱེལ་འདྲ་བོ། དེ་ཡང་ཅིག་ག་རེ་ཟེར་དགོས་རེད། ལྟ་གྲུབ་ལ་གུས་པ་སྤངས་ནས་དེ་ནས་ང་རྒྱལ་ཤུགས་ཆེན་པོ་ཅིག་འཁྱེར་ནས་དེ་ནས་དེ་ལ་བགྲོ་གླེང་གནང་ཁུལ་བྱས་ཡིན་ན། དེ་རང་ལ་ཡང་ཕན་མ་ཐོགས་པ། འོ་གཞན་ལ་ཡང་དེ་ནས་ཕན་མ་ཐོགས་པ། བསྟན་པ་ལ་ཡང་དེ་ནས་སྒྲོ་འདོགས་དང་སྐུར་འདེབས་ཀྱི་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་སོང་བ་ཡིན་དུས། དེ་ཚོ་ཡང་ཆོས་སྤོང་གི་ལས་ངན་ཚབས་ཆེན་བསགས་རྒྱུ་གི་ཉེན་ཁ་ཡང་ཡོད་རེད། འོ་དེ་འདྲའི་དུ་མ་སོང་བ། འོ་ཅིག་བློ་དྲང་པོ་དྲང་བཞག་ད་སྤྱིར་བཏང་ང་རང་ཚོ་བགྲོ་གླེང་ཟེར་མཁན་དེ། རྟོག་གེ་བའི་བློ་གཅིག་གིས་རྣམ་རྟོག་གཅིག་གིས་དཔྱད་པའི་སྒོ་ནས་བགྲོ་གླེང་རེད་མ་གཏོགས་པ། སྒོམ་པའི་མངོན་དུ་གྱུར་པའི་གི་དེ་ནས་སྒོ་ནས་བགྲོ་གླེང་དེ་དཀའ་ལས་ཁག་པོ་རེད་བ། ཕལ་ཆེར་མི་ཐུབ་པ་འདྲ་པོ་ཅིག་དེ་སོ་སོ་གི་ངོ་ཤེས་དགོས་རེད། ང་རང་ཚོ་རྒྱུད་ལ་དགོངས་པའི་ཡེ་ཤེས་མངའ་བརྙེས་ནས་བགྲོ་གླེང་བྱེད་ཀྱི་ཡོད་པ་དེ་ད་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས། དེ་མེད་པ་གཞིར་བཞག་རེད་བ། ང་དང་ང་འདྲ་བ་མ་གཏོགས་སྤྱིར་བཏང་གང་ཟག་གི་ཚོད་གང་ཟག་གིས་མི་ཟིན་པ་རེད། དེ་ཡིན་དུས་ང་ཚོ་གི་བགྲོ་གླེང་གང་བྱེད་ཀྱི་ཡོད་ན་ཡང་། ང་ཚོས་རྟོག་གེ་བའི་རྣམ་རྟོག་གཅིག་གིས་བྱེད་ཀྱི་ཡོད་པ་དེ་སོ་སོ་གིས་ངོ་ཤེས་པ་བྱས་ནས། ད་དེ་ལྟ་གྲུབ་ལ་ལྟ་གྲུབ་དང་རྗེས་སུ་མཐུན་པ་ཅིག་འགྲོ་ཐུབ་ཀྱི་འདུག་གམ་མི་འདུག་བལྟ་ནས། མཚན་ཉིད་དང་ལྡན་པའི་གཞུང་དེ་ཚོ་དཔང་པོར་བཞག་ནས། དེ་ནི་བགྲོ་གླེང་བྱེད་རྒྱུ་རེད་བ། དེ་བགྲོ་གླེང་ཟེར་མཁན་དེ་ཁྱོད་ཕམ་ང་མཁས་དེ་འདྲ་གི་དོན་དག་གང་ཡང་མ་རེད། ག་རེ་ཟེར་དགོས་རེད། ཕན་ཚུན་གོ་རྟོགས་སྤེལ་རེས་བྱེད་རྒྱུ་གི་སྤེལ་རེས་བྱེད་རྒྱུ་གི་ཆེད་དུ་བགྲོ་གླེང་བྱེད་ཀྱི་ཡོད་རེད་བ། དེ་ནི་དངོས་གནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀུན་མཁྱེན་འཇིགས་མེད་གླིང་པ་ཁོང་རྣམ་པ་ལྟ་བུ་གི་ད་ཉམས་ལེན་གྱི་སྒོ་ནས་རིག་པའི་རྩ་མདུད་གྲོལ་ཟེར་གྱི་ཡོད་ན་འདྲ། མགྲིན་པ་ལོངས་སྤྱོད་རྫོགས་སྐུར་སྨིན་ཟེར་གྱི་ཡོད་ན་འདྲ། དགོངས་པའི་ཀློང་རྡོལ་ཟེར་གྱི་ཡོད་ན་འདྲ། འོ། ད་དེ་འདྲའི་འདྲ་པོ་ང་རང་ཚོ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་བྱས་ནས་བགྲོ་གླེང་དེ་ཡང་ཚུལ་དང་ལྡན་པ་ཅིག་གནང་རོགས་བྱེད་ཟེར། དེ་སྔ་ཡང་གནང་དང་གནང་བཞིན་པ་རེད། ད་དུང་ཡང་གནང་རོགས་བྱེད་ཟེར་རེ་སྐུལ་ཞུ་ཡས་ཡིན། དེ་ནས་ད་ད་ལྟ་བསྟན་པ་རྒྱས་པའི་སྨོན་ལམ་ནང་ལ་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱས་བཏབ། མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར། མཚོ་སྐྱེས་རྒྱལ་བའི་བསྟན་པ་དེ་ག་རེ་རེད་ཟེར་ན། ལྟ་བ་སྒོམ་པ་སྤྱོད་པ་ སྒོ་ནས་ད་བཞག་དགོས་ཀྱི་ཡོད་རེད་བ། དེ་དུས་དང་པོ་སྤྱོད་པ་བཤད་ཡོང་དུས་ང་རང་ཚོ་གི་ད་ཆོས་སྡེ་ཆེན་པོ་འདི་རབ་ཏུ་བྱུང་བའི་ཆོས་སྡེ་ཡིན་དུས་སྒང་ལ། དེ་ནས་འདུལ་བའི་གི་སྤྱོད་པ་ལ་གཙོ་བོར་བསྟེན་བསྡད་ཀྱི་ཡོད་རེད། དེ་དུས་འདུལ་བའི་སྤྱོད་པ་ནང་ནས་ང་རང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི། དེ་ནས་བོད་ལ་མཁན་ཆེན་ཞི་བ་འཚོ་གིས་སད་མི་མི་བདུན་རབ་ཏུ་བྱུང་བ་ནས་བཟུང་སྟེ་ད་ལྟའི་བར་དུ། དེ་ནས་རབ་ཏུ་བྱུང་བའི་སྡེ་མ་ཉམས་པར་བྱུང་སོང་བ་དེ་རྨད་བྱུང་ཟ་ཧོར་མཁན་པོའི་སྤྱོད་པ་རེད་བ། དེ་ཡིན་དུས་དེའི་སྤྱོད་པ་དེ་ཚང་མ་གིས་དྲན་ཤེས་དང་ལྡན་པའི་སྒོ་ནས་སྲུང་དགོས་ཀྱི་ཡོད་རེད། དེ་ནས་སྤྱིར་བཏང་ང་རང་ཚོ་ཐོས་བསམ་བྱེད་མཁན་གྱི་གང་ཟག་ཡིན་དུས་ཐོས་རྟགས་ཞི་ཞིང་དུལ་བ་ཟེར། ད་སྒོམ་རྟགས་ཉོན་མོངས་མེད་པ་མེད་ན་ཡང་ཐོས་རྟགས་ཞི་ཞིང་དུལ་བ་ད་ཧ་ལམ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱོད་འཇུག་དང་སྡོམ་གསུམ་དེ་ཚོ་ནང་གསུངས་པ་ནང་བཞིན། ལུས་ངག་གི་སྤྱོད་པ་དེ་ག་ཚོད་ཐུབ་ཐུབ་ཅིག་དེ་ནས་ཞི་དུལ་ཡོང་ཡས་ཀྱི་ཐབས་ཤེས་ཅིག་གི་སྒོ་ནས། ད་དེ་ཞི་ཞིང་དུལ་བ་དེ་ཅིག་འགོ་བཙུགས་ས་འདྲ་ཅིག་རེད་བ། དེའི་སྟེང་ནས་དེ་ནས་ཁོ་རབ་བྱུང་སོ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 ་གི་དེ་བསླབ་བྱ་དེ་ཚོ་ཚུལ་བཞིན་དུ་སྲུང་དགོས་ཀྱི་ཡོད་པ་ཡིན་དུས། གཙོ་བོ་ཐོས་བསམ་བྱེད་མཁན་གང་ཟག་རེད་ཟེར་འོང་དུས། ཕར་སྤྱོད་ལམ་ཁོ་རང་གི་ཞི་དུལ་ཡོད་བསྡད་མཁན་ཅིག་གི་རྣམ་པ་ཅིག་མཐོང་སོང་ན། ཨོ་འདི་ཐོས་བསམ་བྱེད་མཁན་གང་ཟག་རེད་འདུག་ཨ་བསམ་པ་ཅིག་མི་གིས་ངོས་འཛིན་ཐུབ་པ། འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་དྲན་ཏེ་སྤོང་བར་བྱ། གསུངས་པ་ནང་བཞིན། འཇིག་རྟེན་མ་དད་གྱུར་པའི་གི་དེ་ནས་ལུས་ངག་གི་སྤྱོད་པ་ཞི་ཞིང་དུལ་བ་ཅིག་འགྲོ་ཐུབ་སོང་བ་ཡིན་ན། ཞི་ཞིང་མ་དུལ་བ་དེ་ཕར་སྤང་མ་ཐུབ་ན་ཡང་མགོ་སྙོམས་ཅིག་བྱས་ནས། འོ་དེ་འདྲ་བྱུང་སོང་བ་ཡིན་ན། དེ་ནི་དངོས་གནས་འཇིག་རྟེན་གྱི་ཆོས་ནི། དད་པའི་ས་བོན་སྟེར་ཐུབ་པ། ལེན་ཐུབ་པ། དེ་འདྲ་ཅིག་ཆགས་ཀྱི་ཡོད་དུས། སྤྱོད་པ་གཟབ་དགོས་ཀྱི་ཡོད་ས་རེད། དེ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་བཀའ་སློབ་ཅིག་མེད་ན་མ་གཏོགས་ཀྱི། དེ་ནི་ཚུལ་ཁྲིམས་ཚུལ་ཁྲིམས་ཚུལ་ཁྲིམས་གསུངས་ཏེ་དེ་རེད་བ། ད་དེའི་སྟེང་ལ་དེ་ནི་ད་མཐོན་པོ་བཤད་ཡོང་དུས་དེ་ནི་ལྟ་བ་ཟེར་ད་སླེབས་ཀྱི་ཡོད་རེད་བ། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་ཟེར་འདུག་བ། དེ་ནི་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་དེ། དེ་ནི་དབུ་མ་ཆེན་པོ། སྤྲོས་བྲལ་ཆེན་པོ། དེ་ཡང་ཕར། དེ་ནས་མཐར་གཏུགས་འོང་དུས་ཟུང་འཇུག་ཆེན་པོ་ལ་སླེབས་འགྲོ་གི་རེད་བ། ད་དཔལ་ལྡན་ཀླུ་ཡི་ལྟ་བ་གཙོ་བོ་དེ་སྤྲོས་བྲལ་དབུ་མ་ཆེན་པོ་ཐལ་འགྱུར་བའི་ལྟ་བ་དེ་ཆགས་ཀྱི་ཡོད་རེད་བ། དེ་ཐལ་འགྱུར་བའི་ལྟ་བ་དེ་ང་རང་ཚོ་སྔ་འགྱུར་རྙིང་མ་བའི་གི་ལྟ་བ་ལ་ད། བཀའ་རྟགས་བརྡར་ཤ་གཅོད་པ་ལ་ཐལ་འགྱུར་ལྟ་བ་མཐར་ཕྱིན་དགོས་གསུངས་ནས། ངེས་ཤེས་རིན་པོ་ཆེ་སྒྲོན་མེ་ནང་གསུང་གི་ཡོད་པ། དེ་ང་རང་ཚོ་གི་ད་ལྟ་བ་ཡོད་ན་མེད་ན་དེ། བཀའ་རྟགས་ཆེན་པོ་ལ་ད་གཏུག་གི་ཡོད་རེད་བ། མཐར་གཏུགས་འོང་དུས། དེའི་བཀའ་རྟགས་ཆེན་པོ་དེ་རྟོགས་པར་བྱེད་པ་ལ་ཐལ་འགྱུར་ལྟ་བ་མཐར་ཕྱིན་ཅིག་མེད་ན་རྟོགས་མི་ཐུབ་ཟེར། སྤྱིར་བཏང་གི་ང་ཚོ་ག་རེ་ཟེར། སྔགས་ལ་མ་བརྟེན་ནས་སངས་རྒྱས་མི་ཐུབ་ཟེར་ནས་དེ་འདྲས་ད་གསུང་སྲོལ་ཡོད་རེད་བ། གསང་ཆེན་སྨིན་གྲོལ་ལམ་མཆོག་མ་བསྟེན་པར། ཐུབ་པ་མིན་ཞེས་རྫོགས་སངས་རྒྱས་དེས་གསུངས་གསུངས་ནས། དེ་ནས་གཅིག་དངོས་སུ་གསང་སྔགས་ཀྱི་ དབང་བསྐུར་ལ་སོགས་པ་ལ་བརྟེན་ནས་མ་གཏོགས་ཀྱི། དེ་ནི་སངས་རྒྱས་ཀྱི་འབྲས་བུ་ཐོབ་མི་ཐུབ་ཞེས་པའི་དེ་འདྲའི་གི་དོན་ཅིག་མ་རེད་བ། མདོ་མཚན་ཉིད་ཐེག་པའི་དབུ་མའི་གི་ལྟ་བ། དེ་ནས་རྟོགས་ཅིང་གོམས་པ་ལ་བརྟེན་ནས། དེ་མཐོང་ལམ་གྱི་ཡེ་ཤེས་མངོན་དུ་གྱུར་འགྲོ་དུས་དེ། ཆོས་ཉིད་མངོན་སུམ་རེད་བ། ཆོས་ཉིད་མངོན་སུམ་ཡིན་དུས་བཀའ་རྟགས་ཀྱི་ལྟ་བ་ལས་ལོགས་སུ་ཡོད་མ་རེད་བ། དེ་ཡོད་ན་ཆོས་ཉིད་ལ་གཉིས་ཡོད་པར་ཐལ་གྱི་རེད་བ། ཆོས་ཉིད་ལ་གཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་དེ་ནས་བཟུང་སྟེ་མཐོང་ལམ་ཡེ་ཤེས་མདོ་ལམ་ལ་བརྟེན་ནས་མངོན་དུ་བྱས་ཚར་བ་ནས་བཟུང་སྟེ། དེ་ནས་སྔགས་ལམ་ལ་དེ་ནས་འཇུག་ཟིན་པ། ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཞབས་ཀྱི་དེ་ནི་བཞེད་པ་རེད་བ། ང་རང་ཚོ་ཡིད་བཞིན་རིན་པོ་ཆེ་མཛོད་སེམས་ཉིད་ངལ་གསོ་དེ་ཚོ་ནང་གཟིགས་དང་། དེ་ནས་བཟུང་སྟེ་དེ་ནས་ཅིག་ཁྱད་པར་མེད་པ། ཚོགས་ལམ་སྦྱོར་ལམ་གྱི་གནས་སྐབས་སུ་ལམ་མྱུར་བུལ་གྱི་ཁྱད་པར་ཡོད་པ། ཅིག་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་ཟེར་རྒྱུ་དེ། ཅིག་ཆུ་ཚོད་གཅིག་གཉིས་ཉི་མ་གཅིག་གཉིས་ཟེར་གྲངས་ཀ་བརྩི་ནི་མ་རེད་པ། ཁོ་རང་ག་ཚོད་ཅིག་རྟོགས་ཐུབ་ན་དེ་ག་ས་གི་བསྐལ་ཆེན་གྲངས་མེད་བརྩི་འགྲོ་གི་རེད་པ། དེ་འདྲའི་བྱས་ཡོང་དུས་ཚོགས་ལམ་སྦྱོར་ལམ་རེད་སྐབས་རེད་མ་གཏོགས་མཐོང་ལམ་ནས་བཟུང་སྟེ་དེ་ནི་ཁྱད་མེད་པ་ཅིག་ཀུན་མཁྱེན་ཆེན་པོས་གསུངས་འདུག་བ། དེ་དུས་དེ་ནི་སྔགས་ལམ་ལ་ཞུགས་ཚར་བ་རེད། འོ་དེ་ཚོ་ཐམས་ཅད་ཀྱང་དེ་ནས་ད་ཅིག་གཟིགས་ཐུབ་སོང་ན་ཡག་པོ་ཡིན་ས་རེད། འོ་ད་དེ་འདྲས་བྱས་ཡོང་དུས། ད་མདོ་མཚན་ཉིད་ཐེག་པའི་ཐེག་ཆེན་གནས་སྐབས་སུ་ཡོད་ན་མེད་ན་ད། བཀའ་འཁོར་ལོ་བར་པ་གི་ད་ལྟ་བ་དེ་ང་རང་ཚོ་ད། རྣམ་རྟོག་གི་གཏན་ལ་ཕབ་དགོས་ནས་བཟུང་སྟེ། དེ་ནས་དབུ་མའི་གི་གཏན་ཚིགས་རྣམ་པ་བཞིའི་སྒོ་ནས་དེ་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། དེ་ནས་དེ་སྟོང་པའི་ཆ་རེད། བཀའ་བར་ཐ་མའི་གནས་སྐབས་སུ་གསར་པའི་ཆ་གཏན་ལ་ཕབ་འོང་དུས། མ་དག་ཚུར་མཐོང་དང་དག་པའི་གཟིགས་པ་ལ་བརྟེན་པའི་ཀུན་ཏུ་ཐ་སྙད་པའི་ཚད་མ་གཉིས་ཀྱི་སྒོ་ནས་གཏན་ལ་ཕབ་ཀྱི་ཡོད་རེད་བ། དེ་འདྲའི་གཏན་ལ་ཕབ་ཚར་དུས་དེ་ནས་སྔགས་ལ་ཧ་ཅང་གི་ཐག་ཉེ་པོ་སླེབས་ཚར་རེད་བ། བཀའ་ཐ་མ་གི་དེ་ནས་གསར་པའི་ཆ་གཏན་ལ་ཕབ་པ་ལ་ཅིག་སེམས་ཙམ་པའི་གི་ལྟ་བ་དེ་ཧ་ཅང་གི་གལ་ཆེན་པོ། ཡུལ་དུ་སྣང་བའི་དངོས་པོ་ཐམས་ཅད་སེམས་ཀྱི་སྟེང་དུ་དེ་ནི་གཏན་ལ་ཕབ་ཚར་དུས་སྒང་ལ་ད། སྔགས་ཀྱི་གནས་སྐབས་སུ་ཡུལ་རེ་རེ་ནས་བྱས་ནས་གཏན་ལ་ཕབ་དགོས་ཀྱི་མི་འདུག་བ། སེམས་གཅིག་མ་གཏོགས་ཀྱི་དེ་ནི་བལྟ་དགོས་ཀྱི་ཡོད་མ་རེད། དེ་ཐམས་ཅད་སེམས་ཙམ་པའི་གི་ལྟ་བ། དབུ་མའི་གི་ལྟ་བ། དབུ་མའི་དེའི་ནང་ནས་བཀའ་ཐ་མའི་གི་ལྟ་བ། འོ་དེ་ཚོ་ལ་བརྟེན་ནས་བྱུང་བསྡད་མཁན་ཡིན་ས་རེད་ད། ང་གི་ད་དེ་འདྲའི་གི་ཤེས་རབ་ཆེན་པོ་མེད་དུས་སྒང་ལ་ནོར་བ་ཡིན་སྲིད་ཀྱི་རེད། ཡིན་ན་ཁྱེད་རྣམ་པ་གི་བརྟག་དཔྱད་གནང་ས་ཅིག་ཕན་གྱི་རེད་བ། དེ་གི་ཕན་མ་ཐོགས་ན་གནོད་དེ་ཅིག་བསྐྱལ་གྱི་མ་རེད་དྲན་གྱི་ཡོད། ད་དེ་ནས། ད་རིང་གི་སྐབས་འདི་ལ་གཙོ་བོ་ད་སྔ་འགྱུར་བའི་གི་སྔགས་བླ་མེད་སྤྱི་དང་ཁྱད་པར་དུ་རྫོགས་པ་ཆེན་པོ་ད་ལྟ་བ་དེ་ལ་ཐུག་གི་འདུག་བ། འོ་དེ་ཚོ་ཐམས་ཅད་སྔ་འགྱུར་རྙིང་མ་བའི་གི་དེ་ནས་བླ་མ་གོང་མ་རྣམས་ཀྱིས་ད་གཏན་ལ་ཅིག་ཕབ་འོང་དུས། ཐམས་ཅད་གོམས་པའི་ཉམས་མྱོང་གི་སྟོབས་ཀྱིས་གཏན་ལ་ཕབ་བཞག་པ་རེད་མ་གཏོགས་ཀྱི། རྣམ་རྟོག་གིས་དཔྱད་པའི་སྒོ་ནས་གཏན་ལ་ཕབ་བཞག་པ་དེ་མེད་རེད། དེ་མེད་དུས་སྔ་འགྱུར་རྙིང་མ་བ་གི་ལྟ་བ་དེ་ཅིག་གོ་ཁག་པོ། སོ་སོའི་བློ་ལ་བློ་ནང་ལ་མ་ཤོང་པ་འདྲ་བོ། གོ་རྒྱུ་མེད་མཁན་འདྲ་བོ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་ཟེར། སྔ་མ། ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ཞབས་ཀྱིས་འདི་རྣམ་གྲོལ་གླིང་ལ་ཕེབས་པའི་གནས་སྐབས་སུ་གསུངས་མྱོང་བ་རེད། ཁོང་གིས་དང་པོ་གཞུང་དཔེ་ཆ་གཟིགས་པའི་གནས་སྐབས་སུ་གསར་མ་བའི་གཞུང་དེ་ཚོ་ཧ་ཅང་གི་གོ་བདེ་བོ་གོ་སླ་བོ་གོ་རྒྱུ་ཡོད་མཁན། རྙིང་མའི་གི་གཞུང་དེ་ཚོ་གོ་ཁག་པོ་གཅིག་གོ་རྒྱུ་མེད་བསྡད་མཁན་འདྲ་བོ། དེ་འདྲའི་འདྲ་བོ་གི་ཁོང་ལ་ཚོར་སྣང་བྱུང་གསུངས་ཏེ། ཡིན་ན་ཁོང་དེ་ལ་ལོག་ལྟ་རྩ་ནས་སྐྱེས་མ་མྱོང་གསུངས་ཏེ། ད་དེ་ང་རང་གི་བློ་ཡི་ནུས་པས་གོ་མ་ཐུབ་རྟོགས་མ་ཐུབ་རེད་མ་གཏོགས་འདི་ལ་གོ་རྒྱུ་ཆེན་པོ་རྟོགས་རྒྱུ་ཆེན་པོ་ཅིག་ད་ཡོད་ངེས་པ་རེད་བསམ་ནས་ཁོ་རང་གར་སོ་དག་སྣང་ཅིག་སྦྱངས་འགྲོ་དུས། ཕྱིས་སུ་དེ་ནི་དངོས་གནས་གོ་རྒྱུ་ཆེན་པོ་ཅིག་བྱུང་སོང་། དེ་ནི་གོ་ཐུབ་པ་རྟོགས་ཐུབ་པ་ཅིག་བྱུང་སོང་ཟེར། དེ་ཁྱེད་རང་ཚོ་ཡང་དེ་འདྲ་བྱེད་དགོས་རེད་ཟེར་བསླབ་བྱ་གནང་མྱོང་བ་རེད། དེ་ཡིན་དུས་ཁོང་གོང་མ་རྣམས་ཀྱིས་སྔ་འགྱུར་རྙིང་མའི་ལྟ་བ་གཏན་ལ་དབབ་སྟངས་དེ་ག་རེ་རེད་ཟེར་ན། སྤྱི་བཏང་ལྟ་བ་གཏན་ལ་དབབ་པ་ལ་དཔྱད་ལྟ་གཅིག་དང་སྒོམ་ལྟ་གཅིག་གཉིས་ཡོད་རེད་བ། དཔྱད་ལྟ་དེ་དབུ་མའི་གཏན་ཚིགས་བཞིའམ་ལྔ། མ་བརྟག་ཚུར་མཐོང་། དག་གཟིགས་ཚད་མ། དེ་ཚོ་ལ་བརྟེན་ནས་དེ་ནས་གཏན་ལ། དཔྱད་པའི་སྒོ་ནས་དང་པོ་དཔྱད་དཔྱད་དཔྱད་ནས་དེ་ནས་གཏན་ལ་ཕབ་བཞག་པ་དེ། དེ་ནས་དཔྱད་ལྟ་ཟེར་བ། དེ་ལ་དེའི་རྗེས་སུ་དཔྱད་ནས་གཏན་ལ་དབབ་པ་དེ་སྒོམ་པས་ཉམས་སུ་བླང་འོང་དུས། དེ་ནས་ལྟ་ཐོག་ནས་སྒོམ་པ་འཚོལ་བ་ཟེར་དེ་ལ། དེ་ནས་སྔ་འགྱུར་རྙིང་མ་བའི་བླ་མ་གོང་མ་རྣམས་ཀྱིས། དེ་ནས་སྒོམ་པས་ཉམས་སུ་བླངས་ནས། དེ་ནས་ཡང་ནས་ཡང་དུ་སྒོམ། ཡང་ནས་ཡང་དུ་སྒོམ་འོང་དུས། དེ་ནས་གཞི་ནས་དེ་ནས་ལྟ་བ། རང་གི་དེ་ནས་ནང་ནས་ཁོ་ཐག་ནང་ནས་ཆོད་པ་ཟེར་མཁན་གྱི་དེ་ནས་ནང་ནས་ཐག་ཆོད་བསྡད་མཁན་ཅིག་འབྱུང་རྒྱུ་ཡོད་སོང་བ་རེད། ལྐུགས་པས་བུ་རམ་མྱོང་བ་ལྟ་བུ་གསུངས་འདུག་ཨ། བཤད་ན། དེ་ནས་གསལ་པོ་བཤད་རྒྱུ་མེད་མཁན་ཅིག་ལ་མྱོང་ནས་ནང་ནས་མྱོང་བསྡད་མཁན་ཅིག་འོ་དེ་ལ་དེ་ནས་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར། ད་མྱོང་ནས་གཏན་ལ་ཕབ་བཞག་པའི་ལྟ་བ་དེ་ལ་ད་ནོར་བ་རྩ་ནས་མེད་རེད་བ། དེ་ཡིན་དུས་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ཀྱང་། དེ་ནས་ལོ་དྲུག་དཀའ་བ་སྤྱད། དེ་ནས་གོང་གི་མདོ་མཚན་ཉིད་ཐེག་པའི་ལམ་ལ་བརྟེན་ནས་ད་ང་རང་ཚོའི་ཐུན་མོང་གི་ད་སྣང་ངོར་ལ་རེད་བ། དེ་ནས་ཁོང་གིས་ཉམས་སུ་བླངས་འོང་དུས། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་དེ་ནས་མཐོང་ལམ་ཆོས་ཉིད་བདེན་པ་མངོན་སུམ་དུ་མཐོང་ཚར་བའི་རྗེས་སུ། དེ་ནས་ཁོང་གིས་གང་དེ་ནས་ཁོ་ཐག་ནང་ནས་ཆོད་ནས་གཏན་ལ་ཕབ་བཞག་པ་དེ། དེ་ནས་སྒོམ་ཐོག་ནས་ལྟ་བ་འཚོལ་བ་དེ་དུས་ཆགས་སོང་བ་རེད། དེའི་ལྟ་བ་དེ་དེ་ནས་ཁོང་གིས་ཚིག་ཏུ་ཕབ་ནས་དེ་ང་རང་ཚོ་ལ་རྗེས་འཇུག་གི་སློབ་མ་རྣམས་ལ་བསྟན་སོང་བ་རེད་བ། འོ་དེ་འདྲའི་གི་ད་ཁྱད་པར་ཆེན་པོ་ཡོད་པ་དེ་ཤེས་དགོས་རྒྱུ་གལ་ཆེན་པོ་རེད། ད་དེ་ལ་དཔེ་མཚོན་ཙམ་ཅིག་བཞག་ཡིན་ན། ད་ད་རིང་གི་འབྲེལ་བ་ཆེ་ཤོས་དེ་ཀུན་མཁྱེན་འཇིགས་མེད་གླིང་པ་ཆགས་བསྡད་རེད་བ། ཀུན་མཁྱེན་འཇིགས་མེད་གླིང་པ་གིས་དེ་ནི་མདོ་སྔགས་ཀྱི་གདམས་ངག་མན་ངག་ཟབ་མོ་དེ་ཚོ་ཞུས། དེའི་ཐོག་ལ་གཙོ་བོ་དེ་དད་པ་ཧ་ཅང་གི་ཤུགས་ཆེན་པོ། ང་རང་ཚོ་གསང་སྔགས་ཀྱི་རྩ་བ་དད་པ་ཟེར་འདུག་བ། སྤྱིར་བཏང་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་འབྱུང་མི་འགྱུར་གསུངས་ནས་སྤྱིར་བཏང་ཡང་དེ་རེད་བ། དེའི་ནང་ནས་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ། སྔགས་བླ་མེད་ དེའི་ནང་ནས་རྫོགས་པ་ཆེན་པོའི་གནས་སྐབས་སུ་གཙོ་བོ་དད་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ནང་ནས་རྫོགས་པ་ཆེན་པོ་གི་ལྟ་བ་དེ་རྟོགས་དགོས་ན། མཁས་པ་ལས་དད་པ་དེ་གཙོ་བོ་ཆེ་གི་རེད། ག་ཚོད་ཀྱི་མཁས་པ་ཡིན་ན་ཡང་། དེ་ནས་སངས་རྒྱས་དངོས་མཐོང་གི་བླ་མ་ལ་དད་པ་ཅིག་མེད་སོང་བ་ཡིན་ན། རྫོགས་པ་ཆེན་པོ་གི་ལྟ་བ་རྟོགས་པ་རྒྱུད་ལ་སྐྱེས་ཟེར་མཁན་དེ་མི་སྲིད་པ་སོང་རེད་བ། དེ་ཁྱེད་རང་ཚོ་ག་ལེ་ག་ལེ་ལྟ་དང་མྱོང་བའི་སྒོ་ནས་གྲུབ་ཐུབ་ཀྱི་རེད། ག་ཚོད་ཀྱི་མཁས་པ་ཆགས་ན་ཁོས་ཤེས་ཐུབ་ཀྱི་རེད་མ་གཏོགས་ཀྱི། ཁོའི་ནང་ལོགས་ལ་དད་པ་དེ་དངོས་གནས་ཀྱི་སངས་རྒྱས་དངོས་མཐོང་གི་དད་པ་ཅིག་དང་། དེ་ནས་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ལ་དག་སྣང་ཅིག་མེད་ནས་བཟུང་སྟེ་ཁོའི་རྒྱུད་ལ་ད་དེ་འདྲའི་མེད་མཁན་ཅིག་གི་རྒྱུད་ལ་རྫོགས་པ་ཆེན་པོ་གི་ལྟ་བ་དང་རྟོགས་པ་སྐྱེས་འདུག་ཟེར་ན་ད་དེ་ཤེས་བྱ་ལ་མི་སྲིད་པ་ཐག་བཅད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་མཁྱེན་འཇིགས་མེད་གླིང་པ་གིས་ཐོས་བསམ་ལ་གཙོ་བོ་གནང་ཡོད་མ་རེད། གོམས་པའི་གི་མྱོང་བ། དེ་ཡང་ཀུན་མཁྱེན་ཆེན་པོ་གི་གསུང་། དེ་ནས་མཛོད་བདུན་ངལ་གསོ་སྐོར་གསུམ་ལ་སོགས་པ་ལ་ཁོང་གིས་སྦྱར་བ་ཙམ་གྱིས། དེ་ནས་དད་པ་བླ་ན་མེད་པ་ཅིག་རྒྱུད་ལ་འཁྲུངས་དུས། དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གི་སྐུ་ཚེ་དེ་ལ་ཞལ་ལན་གསུམ་མཇལ་སོང་བ་རེད་བ། ལན་དང་པོ་ལ་ཞལ་མཇལ་འོང་དུས་སྐུ་ཡིས་བྱིན་གྱིས་བརླབས་ནས་དགོངས་བརྒྱུད་ཀྱི་རྟོགས་པ་ཁོང་གི་རྒྱུད་ལ་འཕོས། ལན་གཉིས་པ་མཇལ་འོང་དུས་གསུང་གིས་བྱིན་གྱིས་བརླབས་ནས། དེ་ནས་ཁོང་གི་གླེགས་བམ་ཅིག་ད་དེ་ཚོ་ཞལ་མཇལ་བ་དེ་འོད་གསལ་གྱི་ངང་དུ་དེ་ནས་མཇལ་སོང་བ་རེད། དེ་ནས་གླེགས་བམ་ཅིག་གནང་ནས་ཁོང་གི་ཤིང་རྟ་ཆེན་པོ་ནང་དུ་གབ་པ་མ་གསལ་བ་དེ་འདི་ནང་གསལ་གྱི་ཡོད། ཁྱོད་རང་གིས་དེ་ནས་འདི་གི་འགྲེལ་བ་བསྟན་བཅོས་རྩོམ་ཤོག་གསུངས་ནས། དེ་ནས་བསྟན་བཅོས་རྩོམ་པར་དེ་ནས་གསུང་གི་རྗེས་སུ་གནང་བ་བྱུང་སོང་བ་རེད་བ། ཤིང་རྟ་ཆེན་པོ་ཟེར་སེམས་ཉིད་ངལ་གསོ་གི་རང་འགྲེལ་དེ་ཤིང་རྟ་ཆེན་པོ་རེད་བ། འོ་དེའི་གི་དེ་ནས་གསུང་རྗེས་སུ་ཐོབ་པ་ལ་བརྟེན་ནས་རྩོམ་ཆོག་པ། དེ་ནས་ཡོན་ཏན་རིན་པོ་ཆེ་མཛོད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། དེ་ནས་གང་ཟག་གཅིག་འཚང་རྒྱ་བ་ལ། དེ་ནས་གཞུང་གཅིག་ནང་ལ་བསྡུས་ནས་ཅིག་ག་རེ་ཟེར་དགོས་རེད། ཐུན་མོང་དུ་ཆོས་སྒྲུབ་པའི་གི་རྟེན། ད་སྐྱེས་བུ་གསུམ་ཟེར་མཁན་དེ་ལྷ་མིའི་ཐེག་པ་གཅིག་སྐྱེས་བུ་ཆུང་ངུ། དེ་ནས་ཐེག་པ་དམན་པ་ཉན་རང་སྐྱེས་བུ་འབྲིང་། དེ་ནས་ཐེག་པ་ཆེན་པོ་སྐྱེས་བུ་ཆེན་པོ་བྱས་ནས་གསུམ་གྱི་ལམ་གྱི་རིམ་པ་བསྟན་ཡོང་དུས། དེ་ཐུན་མོང་དུ་དེ་ནི་ཆོས་སྒྲུབ་པའི་རྟེན་དལ་འབྱོར་རྙེད་དཀའ་བ་གསུངས། དེ་ནས་ཆོས་སྒྲུབ་པ་ལ་སྐུལ་མ་གི་ལྕག་འདེབས་པ་ལ་ཚེ་མི་རྟག་པའི་ཚོམས་དེ་གསུངས། དེ་ནས་དེའི་རྗེས་ལ་དེ་ནས་ཅིག་དལ་འབྱོར་རྙེད་དཀའ་བ་ཚེ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་ང་རང་ཚོ་སྔོན་འགྲོ་གི་ཉམས་ལེན་གནས་སྐབས་སུ་བློ་ལྡོག་རྣམ་པ་བཞི་ཟེར་ཐོག་མར་གསུངས་བསྡད་རྒྱུ་དེ་ང་རང་ཚོ་ད་ལས་སླ་པོ་ཅིག་ཡིན་སྣང་འདྲ་ཤར་བསྡད་དགོས་རེད་དེ། དངོས་གནས་ཀུན་མཁྱེན་འཇིགས་མེད་གླིང་པ་གི་ཡོན་ཏན་རིན་པོ་ཆེ་མཛོད་ནང་ལ་ཅིག་ལྟ་ཤོག་ད་དེ་འདྲའི་གི་ལས་སླ་པོ་དང་དེ་ནས་ཆོས་ཅིག་དམའ་པོ་འདྲ་དེ་འདྲ་གང་ཡང་རེད་མི་འདུག་ཨ། དེ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་བསྟན་ཡོང་དུས། དེ་དུས་དེ་ནི་དགེ་སྡིག་བླང་དོར་འཇུག་ལྡོག་མ་ནོར་བ་བྱེད་རྒྱུ་དེ་དེ་ལྷ་མི་གི་ཐེག་པ་རེད་བ། དེའི་རྗེས་ལ་འཁོར་བའི་ཉེས་དམིགས་བསྟན་ཡོང་དུས་དང་པོ་སྡུག་བསྔལ་གྱི་རང་བཞིན་དེ་བསྟན། དེ་ནི་འབྲས་བུ་སྡུག་བསྔལ་རྒྱུ་ཀུན་འབྱུང་དེ་ནི་ག་རེ་ཟེར་དེ་འགོག་པའི་འགོག་བདེན་དེ་གི་རྒྱུ་ལམ་བདེན་བྱས་ནས་བསྟན་ཡོང་དུས་བདེན་པ་བཞི་ཆ་ཚང་འཁོར་བའི་སྡུག་བསྔལ་ནང་དུ་བསྟན་ནས། དེ་དུས་སྐྱེས་བུ་འབྲིང་ཉན་ཐོས་ཀྱི་བདེན་བཞི་གི་བླང་དོར་ལ་འཇུག་ལྡོག་མ་ནོར་བ་བྱེད་ཚུལ་དང་རྟེན་འབྲེལ་ཡན་ལག་12། ལུགས་འབྱུང་ལྡོག་གི་ཚུལ་གྱི་སྒོ་ནས་རང་རྒྱལ་གྱི་ལམ་དང་བཅས་པ་ ཆ་ཚང་བསྟན་ཡོད་རེད་བ། དེ་ནས་དེའི་རྗེས་ལ་དེ་ནས་ད་ལྟ་ལེའུ་ལྔ་པ་དེ་ནས་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་སེམས་རྣམ་པ་གཉིས་སྒོམ་སྟངས་བསྟན་ཡོང་དུས་ད་དེ་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། རྟེན་ལ་སོགས་པ་བཤད་ཡོང་དུས་དེ་ནས་ལེའུ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་གི་བར་དུ་མདོ་མཚན་ཉིད་ཐེག་པ་གི་བསྟན་སོང་བ་རེད་བ། ཐེག་ཆེན། དེ་ནས་10་པ་ལ་གསང་སྔགས་སྤྱི། 11 12 13་དེ་ཚོ་ལ་དེ་ནས་རྫོགས་པ་ཆེན་པོ་གི་གཞི་ལམ་འབྲས་བུ་དང་བཅས་པ། འོ་དེ་འདྲ་བྱས་ནས་བསྟན་སོང་བ་དེ་ཀུན་མཁྱེན་ཆེན་པོ་གི་གསུང་རྗེས་སུ་གནང་བའི་སྒོ་ནས་དེ་ནས་ཁོང་གིས་འདིའི་བསྟན་བཅོས་འདི་བརྩམས་སོང་བ་དེ་ང་རང་ཚོས་དངོས་གནས་ཀྱི་ཅི་ཉམས་སུ་བླང་དགོས་ན། དེ་ནས་ཡོན་ཏན་རིན་པོ་ཆེའི་མཛོད་འདི་ལས་ལྷག་པ་ཅིག་མ་དགོས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་འདིའི་ནང་ལ་བསྟན་བཞག་ཡོད་རེད། ཡིན་ན་ཡང་ང་རང་ཚོ་ཉམས་སུ་ལེན་དུས་དེ་ནས་བླ་མའི་མན་ངག་ཅིག་ལ་བརྟེན་དགོས་པ་གཞིར་བཞག་རེད་བ། བླ་མའི་མན་ངག་ལ་མ་བརྟེན་ནས་ངས་ཡོན་ཏན་མཛོད་ཡོན་ཏན་རིན་པོ་ཆེའི་མཛོད་ཀྱི་དེ་ནས་མགོ་ནས་མཐའ་བར་དུ་ངས་བློ་ལ་ཡོད་ངས་གོ་ཐུབ་ཀྱི་ཡོད་དྲན་ནས་ཉམས་སུ་བླང་ག་བྱས་ན་དཀའ་ལས་ཁག་པོ་རེད། དེ་ངོ་མ་ངས་ཐེངས་གཅིག་ལ་ཞུས་ཟིན་པ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་ཚོད་མཁས་ན་ཡང་ཉམས་སུ་བླང་དགོས་དུས། དེ་ནི་མན་ངག་ཅིག་ལ་བརྟེན་ནས་མ་གཏོགས་ཉམས་སུ་བླང་འདོད་ཡོད་མ་རེད་ཟེར་ནས། ག་རེ་ཟེར། ཉམས་སུ་བླང་ཐུབ་ཀྱི་མ་རེད་ཟེར་ནས་ལོ་ཆེན་རིན་ཆེན་བཟང་པོ་ལ་གསུངས་པའི་ཚུལ་དེ་ཞུས་མྱོང་བ། འོ་དེ་འདྲ་བྱས་ནས་བླ་མའི་མན་ངག་ཅིག་ལ་བརྟེན་ནས་ཉམས་སུ་བླང་ཤོག་དང་ཆ་ཚང་བ་ཅིག་དེའི་ནང་འོ་དེ་འདྲ་བྱས་ནས་བསྟན་ཡོད་པ་རེད། ད་དེ་ཚོའི་ནང་ནས་ད་གཙོ་བོ་རྒྱུད་སྡེ་གོང་མ་གསུམ། དེ་ཚོ་ཐམས་ཅད་དེ་ནི་ག་རེ་ཟེར་དགོས་རེད། ཡེ་ནས་དག་མཉམ་བདེན་པ་དབྱེར་མེད་ཡིན་པ་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག། དེ་ནས་ཨ་ཏི་ཡོ་གའི་གནས་སྐབས་སུ་ད་ཆོས་ཐམས་ཅད་རིག་པའི་ངོ་བོ་ལ་ཡེ་ནས་སངས་རྒྱས་ཟིན་པར་ཐག་བཅད་ནས་དེ་ནི་ཐད་ཀར་ངོ་སྤྲོད་ཡོང་དུས་ཨ་ཏི་ཡོ་ག་དེ་ལྟ་བ་ནང་ནས་རྩེ་མོར་ཆགས་པའི་རྒྱུ་མཚན་དེ་རེད། པའི་ཐད་ཀར་བྱས་ནས་ང་རང་ཚོ་སེམས་ངོ་མཛུབ་ཚུགས་ཟེར་མཁན་འདྲ་བོ་བྱས་ནས་མཛུབ་མོ་བཙུགས་ནས་བསྟན་ཆོག་ཆོག་བཞག་བཞག་པ་དེ་དག་མ་གི་ནས་བློ་སྦྱངས་ནས་ཡར་འགྲོ་དགོས་ཀྱི་རེད་མ་གཏོགས་ཀྱི་དང་པོ་ནས་གནམ་ནས་མར་བབས་འོང་མཁན་འདྲ་བོ་བྱས་ནས་རྒྱུད་ལ་སྐྱེ་ཟེར་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་མ་གི་ནས་སྦྱང་གི་སྦྱང་གི་སྦྱང་ཡའི་ཆེད་དུ་ང་རང་ཚོ་བློ་ལྡོག་རྣམ་པ་བཞི་ནས་བཟུང་སྟེ་དེ་ནས་སྔོན་འགྲོ་གནས་སྐབས་སུ་ཉམས་ལེན་ཆ་ཚང་བ་ཅིག་མ་གི་ནས་ཡར་བར་དུ་འགྲོ་ཚུལ་དེ་བསྟན་ཡོད་རེད་བ། འོ་དེ་འདྲས་བྱས་ནས་དེ་ནས་ད་དངོས་གནས་ཀྱི་ཚུར་ཐ་མ་ཐག་བཅད་འོང་དུས་ཆོས་ཐམས་ཅད་དེ་ནས་རིག་པའི་ངོ་བོར་ཡེ་ནས་སངས་རྒྱས་ཟིན་པ་དེ་ནས་ཐག་བཅད་ནས། དེ་ནི་བཞག་ཐུབ་པ་དེ་ད་ང་རང་ཚོ་ཐོས་བསམ་གྱི་གོ་བ་ཙམ་རེད་མ་གཏོགས་ཀྱི་དེ་མྱོང་བ་ཅིག་མ་རེད་བ། དེ་མྱོང་བའི་སྒོ་ནས་ཐག་བཅད་ཐུབ་དགོས་ཀྱི་རེད། འོ་དེ་ལ་ཐག་བཅད་ཐུབ་སོང་བ་དེ་ནི་དངོས་གནས་ཀྱི་དེ་ནི་སྔ་འགྱུར་རྙིང་མ་བ་གི་ལྟ་བ་མཐར་ཐུག་པ་སྒོམ་ཐོག་ནས་རྒྱུད་ལ་སྐྱེས་སོང་བ་ཟེར་དེ་འདྲས་བྱས་ནས་བཞག་དགོས་ཀྱི་ཡོད་རེད། ད་ཀུན་མཁྱེན་འཇིགས་མེད་གླིང་པ་ཁོང་འོ་བསྟན་བཅོས་བརྩམས་པ་ཡིན་ན་རེད། གང་དང་གང་ཡིན་ན་ཐམས་ཅད་དེའི་ཐོག་ནས་རེད། ད་དེ་འདྲ་ཅིག་ལ་ད་ལྟ་སྒོམ་ཆེན་ཤྲཱི་ནཱ་ཐ་ཟེར་མཁན་ཅིག་བླ་མ་རྣལ་འབྱོར་པ་ཅིག་ཀུན་མཁྱེན་འཇིགས་མེད་གླིང་པ་དང་ཞལ་མཇལ་སོང་བ་རེད། དེ་ནས་དེ་དུས་སྒོམ་ཆེན་ཤྲཱི་ནཱ་ཐ་དེ་ཧ་ཅང་གི་སྐད་གྲགས་ཆེན་པོ། ཀུན་མཁྱེན་འཇིགས་མེད་གླིང་པ་དེ་ཙམ་སྐད་གྲགས་ཅིག་ཡོད་མ་རེད་དེ། ནང་གི་རྟོགས་པ་ཕྱུག་བསྡད་མཁན་ཅིག་རེད། ཕྱི་ལ་སྐད་གྲགས་དེ་ག་ཙམ་མེད་པ། དེ་ནས་ཁོང་གིས་ད་དེ་འདྲའི་བླ་མ་ཞིག་ཕེབས་འདུག་ཟེར་ཡོང་དུས་ཀུན་མཁྱེན་འཇིགས་མེད་གླིང་པ་ཡང་དེར་བཅར་ནས། དེ་ནས་སྤྱིར་བཏང་ཁྱེད་ཀྱི་གསུང་བདེན་པ་རེད། འདི་འདྲའི་གི་གླེགས་བམ་དང་བཅས་ཏེ་སྐྲ་རལ་བ་བཅིངས་བསྡད་མཁན་དེ་ནི་དེ་ནས་ནང་གི་རྟོགས་པ་ཀློང་དུ་མ་གྱུར་མཁན་ཅིག་དེ་འདྲ་བཅིངས་བསྡད་ན་དངོས་གནས་ཟོག་འཁྲབ་མཁན་ཆགས་ཀྱི་ཡོད་རེད། རྟོགས་པ་ཀློང་དུ་གྱུར་མཁན་ཅིག་གིས་བཅིངས་སོང་བ་ཡིན་ན་དེ་ནས་རྟོགས་ལྡན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཁྱེད་ཀྱིས་གསུང་ཡང་བདེན་པ་རེད། ཡིན་ན་ཡང་ང་དེ་ནས་སློབ་དཔོན་འཇམ་དཔལ་བཤེས་གཉེན་འོད་གསལ་གྱི་ངང་དུ་ཞལ་མངོན་སུམ་དུ་མཇལ་བ་ནས་བཟུང་སྟེ་ང་འདི་འདྲའི་གླེགས་བམ་གྱི་རལ་པ་བཅིངས་འདོད་ཅིག་བྱུང་སོང་། དེ་ནས་བཟུང་སྟེ་ངས་བཅིངས་པ་ཡིན། ཁྱེད་ཀྱིས་དེ་ལ་ཟོག་པོ་གོ་ན་འགྲིག་གི་རེད། རྟོགས་ལྡན་གྲུབ་ཐོབ་དགོངས་ན་ཡང་འགྲིག་གི་རེད། ཁྱེད་རིགས་ག་རེ་དགོངས་ན་འགྲིག་གི་རེད་ཟེར་ནས་གསུངས་འོང་དུས་དེ་ནས་ཁོང་ཏོག་ཙམ་དག་སྣང་ཆེ་རུ་འགྲོ་སོང་ཟེར། དེ་ནས་དེའི་རྗེས་ལ་དེ་ནས་ཁྲིད་ལུང་འདི་ཚོ་གནང་ནས་ད་ཁྱོད་རང་དཔེ་རིག་པ་རྣོན་པོ་ཅིག་འདུག་སྟེ། ཁྱོད་རང་སྔོན་མ་སྨིན་གྲོལ་གླིང་གི་གྲྭ་ས་ནང་ལ་བཞུགས་ནས་གསང་སྙིང་གི་སློབ་གཉེར་ཅིག་བྱས་ཡིན་ན། དེ་ནས་དཔེ་ཡག་པོ་ཆགས་ས་རེད་ཟེར་ཡང་གསུངས་འདུག་ཨ། གསུངས་འོང་དུས་ཁོང་གིས་དེ་ནས་དཔེ་དེ། ང་ཚིག་བློ་ལ་བཟུང་ནས་དེ་ནས་མང་པོ་ཅིག་བཤད་བསྡད་མཁན་ལ་ང་ཧ་ལས་ཀྱི་མེད། བྲག་ཕུག་ནང་ལ་དེ་ནས་ག་རེ་ཟེར་དགོས་རེད། གཏན་ལ་ཕབ་ནས་མྱོང་བའི་སྒོ་ནས་དེ་ནས་དེ་འདྲའི་གསུང་མཁན་ཅིག་ཡོད་ན་ང་ཧ་ལས་ཀྱི་ཡོད་གསུངས་ནས། དེ་ཁོང་ད་དེ་འདྲའི་ཚིག་བློ་ལ་བཟུང་ནས་དེ་ནས་ཁ་བདེ་པོ་ཅིག་བཤད་བསྡད་པ་མིན་པ། དེ་ནས་ཁོང་ལ་དེ་འདྲའི་གི་ད་གོམས་པའི་མྱོང་བའི་སྒོ་ནས་འདི་འདྲ་འདི་འདྲ་ཡོད་ཟེར་ནས་དེ་ནས་གླེང་མོལ་ཅིག་གནང་འོང་དུས་དེ་ནས་ཁོང་དཔེ་དེ་སྔ་མ་ལས་ཀྱང་དེ་ནས་ཁོང་ལ་དག་སྣང་ཆེ་རུ་དེ་འདྲས་འགྲོ་སོང་ཟེར། བླ་མ་དེ། སྤྱིར་བཏང་ཁོང་བླ་མ་དེ་དཔེ་དེ་བཀའ་བརྒྱད་བདེ་གཤེགས་འདུས་པ་དང་གཤིན་རྗེ་ཚེ་བདག་སྐོར་ལ་དེ་ནས་བསྙེན་པ་ཚད་དུ་འཁྱོལ་སོང་མཁན་གྱི་བླ་མ་ཡག་པོ་ཅིག་རེད་འདུག་དེ་འདུག་ངས་ཁོང་སྐུ་མདུན་ནས་ཡང་དེ་གཉིས་ཀྱི་དབང་དང་ལུང་དང་དེ་ཚོ་ཡང་ཞུས་ཡིན་གསུངས་ཁོང་གིས། ཨོ་དེ་འདྲས་བྱས་འོང་དུས་མདོར་ན་ག་རེ་གསུང་དགོས་རེད་ཟེར་ན། ཁོང་གིས་བསྟན་བཅོས་བརྩམས་པ་དང་འདི་ཚོ་ཐམས་ཅད་མགུར་མ་གསུངས་བཞག་པ་ཐམས་ཅད་དགོངས་པ་ཀློང་རྡོལ་བའི་སྒོ་ནས་གང་ལྟར་སྒོམ་ཐོག་ནས་ལྟ་བ་གཏན་ལ་ཕབ་ནས་ད་གསུང་གི་ཡོད་རེད་མ་གཏོགས་ཀྱི་ལྟ་ཐོག་ནས་སྒོམ་པ་འཚོལ་བཞག་པ་མ་ཡིན་པ་ཅིག་ད་ཁོང་གིས་དངོས་སུ་དེ་ནས་གྲུབ་ནས་གསུངས་འདུག་ཨ། འོ་ད་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་དེ་རིང་གི་དུས་ཚོད་ཁྱད་པར་ཅན་ཡིན་པ། དེ་ནས་གོང་མ་རྣམས་ཀྱིས་དེ་ནས་ལྟ་གྲུབ་གཏན་ལ་ཕབ་སྟངས་དེ་དཔེ་དེ་སྒོམ་ཐོག་ནས་མྱོང་ཐོག་ནས་གཏན་ལ་ཕབ་པ་རེད་མ་གཏོགས། ཅིག་ག་རེ་ཟེར་བ་དཔྱད་པས་གཏན་ལ་ཕབ་པ་མ་ཡིན་པ། དཔེ་དེ་ཁོ་རང་ད་བདག་ཅག་གི་སྟོན་པས་གང་མྱོང་བ་དེ་ང་རང་ཚོ་ལ་བསྟན་པ་ནང་བཞིན་གོང་མ་རྣམས་ཀྱིས་གང་མྱོང་བ་དེ་ང་རང་ཚོ་ལ་བསྟན་ཡིན་དུས་དེ་ནོར་བ་དང་འཁྲུལ་བ་རྩ་ནས་མེད་པ། ད་དེ་ལ་ང་ཚོ་གི་རྣམ་རྟོག་གི་དཔྱད་པས་གཏན་ལ་ཕབ་འོང་དུས་ནོར་འཁྲུལ་མཐོང་གི་རེད་དེ། དེ་ང་རང་ཚོ་གི་བློ་གི་མ་འདང་ནས་མཐོང་རེད། དུང་ཁ་དོག་སེར་པོ་མཐོང་མཁན་དེ་གིས་དཀར་པོ་རྩ་ནས་མཐོང་གི་མ་རེད་དེ། དུང་ཁ་དོག་དཀར་པོ་རང་རེད་བ། ག་རེ་ཟེར་དུས་ཁོ་ལ་མཁྲིས་པ་གི་ནད་ཀྱིས་བསྒྲིབས་བསྡད་དུས་ཁོས་དཀར་པོ་མཐོང་གི་ཡོད་མ་རེད། ཁོས་མ་མཐོང་བའི་རྒྱུ་མཚན་གྱིས་དུང་ཁ་དོག་དཀར་པོ་ཆགས་ཀྱི་མ་རེད་བ། དེ་ནང་བཞིན་ང་རང་ཚོ་གི་རྣམ་རྟོག་གི་དཔྱད་པའི་གི་དེ་ནས་ག་རེ་ཟེར་དགོས་རེད། སྒོམ་ཐོག་ནས་ལྟ་བ་གཏན་ལ་ཕབ་པ་དེ་ལ་འགྲོ་ཐུབ་ཀྱི་མི་འདུག་ན་ང་རང་ཚོ་གི་བློ་ཡི་གི་མ་འདང་པ་ཡིན་པ་དེ་ངོ་ཤེས་པ་བྱེད་རྒྱུ་གལ་ཆེན་པོ་རེད། ཡིན་ན་ཡང་དཔྱད་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན་འདི་ད་ལྟ་འདི་སྤྱིར་བཏང་ང་རང་ཚོའི་ཆོས་ལ་ཤེས་བྱ་གཅིག་དང་ཟེར་ན་རེད། གོ་བར་བྱ་བ་གཅིག་དང་གོམས་པར་བྱ་བ་གཅིག་གཉིས་ཡོད་རེད། ད་ང་རང་ཚོའི་བགྲོ་གླེང་འདི་གོ་བར་བྱ་བའི་ཚུལ་རེད་མ་གཏོགས་གོམས་པར་བྱ་བའི་ཚུལ་མ་རེད་བ། གོ་བར་བྱ་བའི་གནས་སྐབས་ན་ག་ཚོད་ནས་དཔྱད་དགོས་རེད། དཔྱད་དུས་ག་ཚོད་ཡིན་ན་རྣམ་རྟོག་ཡར་བསླང་དགོས་རེད། ཡིན་ན་དེ་ལ་དེ་ནས་ལོག་ལྟ་སྐུར་འདེབས་བྱེད་རྒྱུ་མ་རེད། སེམས་གཏིང་ནས། འོ་དེ་ལ་རྣམ་རྟོག་ག་ཚོད་ཡིན་ན་བསླང་། བསླང་ཚར་དུས་ཁོ་དཔྱད་རྒྱུ་རག་གི་རེད་བ། དེ་ནི་ཐག་ཆོད་སོང་ན་ཡག་པོ་རེད། ཆོད་མ་སོང་ན་སོ་སོ་གི་བློ་གིས་མ་འདང་བ་ཡིན་པ་དེ་ངོས་ལེན་བྱས་ནས་དེ་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་བགྲོ་གླེང་བྱེད་པ་དེ་ལ་ཡང་དེ་ནས་ཆོས་ལ་ག་རེ་ཟེར་དགོས་རེད། མ་གུས་པ་མི་འབྱུང་། ཆོས་སྤོང་གི་ལས་ངན་ཡང་མི་བསགས། བློ་སྐྱེད་ཡང་ ཁྱད་པར་ཅན་ཅིག་སྐྱེ། དེ་རང་ལ་ཡང་ནང་ནས་ཐག་གཅོད་རྒྱུ་ཕན་ཐོགས། གཞན་ལ་ཡང་གོ་རྟོགས་སྤེལ་རྒྱུ་ཕན་ཐོགས། བསྟན་པ་ལ་ཡང་ཞབས་ཕྱི་འགྲོ་ཐུབ་ཀྱི་རེད་བ། འོ་ད་དེ་འདྲས་རེད། དེ་ནས་ཞེ་དྲག་ཞེ་དྲག་ཞུས་ནས་ང་རང་རྣམ་རྟོག་ནང་ལ་ག་རེ་འཆར་ཚང་མ་ཞུས་བསྡད་ན་དོན་དག་ཅིག་ཡོད་མ་རེད་བ། དངོས་གནས་ཀྱི་རྣམ་རྟོག་གི་ཡར་བླངས་ནས་ཅིག་དཔྱད་པ་བྱེད་དགོས་ན་ཁྱེད་རྣམ་པ་དྲག་གི་རེད་བ། ང་ཚོ་ཀླད་པ་རྙིང་པ་ཆགས་ཚར་ད། དེ་ཡིན་དུས་རྙིང་པ་གིས་འདྲ་མི་འདྲ་བཤད་གི་རེད། གསར་པ་གིས་དྲག་གི་རེད། དེ་ཡིན་དུས་ཁྱེད་རྣམ་པ་གིས་དེ་ནས་འོ་དེ་འདྲ་བྱས་ནས་བགྲོ་གླེང་གནང་རོགས་བྱེད་ཟེར་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། མཛད་རིམ་དྲུག་པ། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་དྲུང་རྒྱང་ཁ་རིན་པོ་ཆེ་མཆོག་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་10་པར་ཕེབས་མཁན་ཡོངས་ལ་འདི་ཕྱི་གཉིས་ཕན་གྱི་བཀའ་སློབ་གསུང་བཤད་གནང་རྒྱུ། ད་ད་རིང་ཀུན་མཁྱེན་འཇིགས་མེད་གླིང་པའི་གི་འདས་མཆོད་ཀྱི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དང་བསྟུན་ནས་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་བཙུན་དགོན་བཤད་གྲྭ་རྣམ་གཉིས་ཀྱིས་ད་གོ་སྒྲིག་གི་འོག་ནས་ནི་ད་རིང་ཐུན་མིན་གྱི་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་10་པ་གི་སྐབས་ལ་ཕེབས་པའི་སྔ་འགྱུར་མཐོ་སློབ་ཆེན་མོའི་གི་ཚོགས་གཙོ་མཁན་རིན་པོ་ཆེ་དགའ་དབང་མཆོག་དང་དེ་ག་ནང་བཞིན་ང་རང་ཚོ་གི་མཁན་ཐོག་དང་པོའི་གི་མཁན་རིན་པོ་ཆེ་འཇིགས་མེད་སྐལ་བཟང་དབུས་པའི་ཨ་ནི་རྒྱུན་ལས་ཁག་གི་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ་དང་དེ་ག་ནང་བཞིན་དགེ་རྒན་རྣམ་པ། ཨ་ནི་ཕྱི་ལོགས་ནས་ཕེབས་པའི་མཁས་དབང་རྣམ་པ་ཚང་མ་ལ་ཨ་ནི་ད་རིང་གི་ཉིན་མོ་འདི་ལ་ཐོག་མར་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནི་ད་ད་རིང་གི་ཉིན་མོ་འདི་ལ་ནི་ད་གཙོ་བོ་བཤད་གྲྭ་གི་འགན་འཛིན་རྣམ་པས་ཀྱི་འགན་འཁུར་བའི་ཐོག་ནས་ཨ་ནི་ད་ལྟ་གི་བགྲོ་གླེང་ཉི་མ་གཉིས་ཀྱི་རིང་ག་ལ་ད་དེ་འདྲའི་གི་གོ་སྒྲིག་ཞུས་གནང་ཡོད་རེད། དེ་ཡིན་དུས་ཨ་ནི་བགྲོ་གླེང་གོ་སྒྲིག་ཞུ་ཡས་དང་དེ་ག་ནང་བཞིན་མཁས་དབང་ཨ་ནི་འདི་ལ་བཞུགས་བསྡད་མཁན་དགེ་རྒན་རྣམ་པ་རེད། དེ་ག་ནང་བཞིན་ད་ཕྱི་ལོགས་ནས་ས་ཐག་རིང་པོ་ནས་དེ་དུས་ཚོད་བཏང་ནས་ཨ་ནི་འདི་ལ་སྐུ་ངལ་འོ་བརྒྱལ་ལ་མ་འཛེམས་པར་ཕེབས་བསྡད་དེ། ད་གཙོ་བོ་གཙོ་བོ་ང་རང་ཚོ་མཁས་དབང་རྣམ་པ་བགྲོ་གླེང་གནང་བའི་སྐབས་ལ་ཨ་ནི་ཕར་ཚུར་མཁྱེན་རྟོགས་ཀྱི་གོ་རྒྱ་ཡངས་པོར་ཡོང་ཡས་དང་དེ་ག་ནང་བཞིན་ཤེས་ཡོན་བརྗེ་ལེན་ཐུབ་པ་དང་། དེ་ག་ནང་བཞིན་ཨ་ནི་མཁས་དབང་རྣམ་པ་ཚོ་བགྲོ་གླེང་དང་ཤེས་ཡོན་བརྗེ་ལེན་གྱི་སྐབས་ལ་ཨ་ནི་ཟུར་ཉན་སློབ་ཕྲུག་རྣམ་པ་ཡིན་ན་ཡང་ཨ་ནི་སློབ་སྦྱོང་ཟེར་ཡ་དེ་ཨ་ནི་ང་རང་ཚོ་རེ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 ་བཞིན་དུ་ཆུ་ཡི་ཐིགས་པ་ནང་བཞིན་བྱས་ནས་དེ་ནི་བསགས་དགོས་ཡ་གཅིག་རེད་མ་གཏོགས་ཉི་མ་གཉིས་ཀྱི་བགྲོ་གླེང་དང་ཆུ་ཚོད་ཁ་ཤས་ཅིག་གི་ནང་དུ་ང་རང་ཚོ་གི་སློབ་སྦྱོང་ཨ་ནི་ག་རེ་ཟེར་བ་རེད། སྒྲ་འཇུག་ལ་སྒྲ་བཅུག་པ་ནང་བཞིན་བྱས་ནས་ཐམས་ཅད་ཤེས་འགྲོ་ཡ་གཅིག་མེད་པ་ཡིན་དུས་ཨ་ནི་ཐམས་ཅད་ཀྱི་ཐུགས་སྣང་གནང་སོང་བ་ཡིན་ན། ཨ་ནི་རང་རང་སོ་སོའི་གི་ཤེས་ཡོན་ཡར་རྒྱས་འགྲོ་ཡས་ལ་ ཕན་པའི་གི་ཆ་རྐྱེན་ཅིག་ཏུ་འགྲོ་གི་ཡོད་དུས་འདི་འགན་འཛིན་རྣམ་པ་གིས་འགན་འཁུར་བའི་གོ་སྒྲིག་གནང་བའི་གནང་སྒོ་བྱོས་པ་དང་། ཨ་ནི་མཁས་དབང་རྣམ་པ་ཚོ་ཡིན་ན་འདིར་བཞུགས་མཁན་ཚོ་ཡིན་ན་དུས་ཚོད་བཏོན་ནས་ཨ་ནི་དེ་དུས་ཚོད་འཕྲོ་བརླག་མ་འགྲོ་བ། ས་ཐག་རིང་པོ་ནས་ཕེབས་ཡོང་མཁན་ཚོ་ཡིན་ན་ཡང་ཕེབས་པ་ལ་དུས་ཚོད་འཕྲོ་བརླག་མ་འགྲོ་བ་ཆགས་ཀྱི་ཡོད་དུས་ཨ་ནི་ཐམས་ཅད་ཀྱིས་བགྲོ་གླེང་གི་སྐབས་དེ་ལ་དམིགས་བསལ་གྱི་ཐུགས་སྣང་གནང་ཡས་དང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་བྱས་ནས་གནང་དགོས་ཀྱི་རེད་ཟེར་ནས་ད་ཞུ་ཡས་དང་། ད་སློབ་སྦྱོང་གནང་བའི་སྐབས་དང་ཨ་ནི་བགྲོ་གླེང་གི་ཆ་ཤས་བཞེས་དུས་ཡིན་ན་ཡང་ཨ་ནི་ང་རང་ཚོ་ཆ་བཞག་ནས་འགྲོ་བསྡད་ཡས་ཅིག་ཡོད་རེད་བ། དེ་འདྲས་ཙམ་མ་ཡིན་པར། དཔེར་ན་འདུས་བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་འདྲ་བོ་དེ་གཅིག་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཆ་དེ་འདྲས་བཞག་གི་ཡོད་རེད། དེ་ག་ནང་བཞིན་ཡིན་ན་ཡང་ཁ་ནས་ད་དེ་ནང་བཞིན་བཤད་ཤེས་པ་ཙམ་གྱིས་མ་ཡིན་པར། ཨ་ནི་རང་གི་བློ་གི་ཞིབ་འཇུག་མཐར་ཕྱིན་པ་བྱས་པའི་ཐོག་ནས་ཨ་ནི་གསལ་ཁ་མེད་མཁན་ཡོད་ན་ཡང་དེ་ཚོ་ཚིག་དེ་ཚོ་དང་ད་མཚན་ཉིད་ཡིན་ན་ཡང་གསལ་ཁ་བཟོ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་སྟེང་དུ་ཨ་ནི་དེང་རབས་དང་མཐུན་པའི་སྒོ་ནས་ཨ་ནི་དེང་རབས་ཀྱི་མི་དང་མཉམ་དུ་སངས་རྒྱས་ཀྱི་ཆོས་དེ་ཡག་པོ་བྱས་ནས་འགྲོ་ཐུབ་ཡས་དང་། དེ་ག་ནང་བཞིན་ད་དེང་རབས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་དེ་ཨ་ནི་འདབ་གཤོག་གཉིས་ལྡན་གྱི་སྒོ་ནས་ཨ་ནི་ང་རང་ཚོ་གི་ནང་པའི་གི་ཆོས་དེ་གོ་རྟོགས་ད་ཡོང་ཐབས་བྱེད་དང་དེའི་ཐོག་ནས་ད་འགྲོ་བ་རྣམས་ལ་ཨ་ནི་ཕན་བདེ་སྒྲུབ་པ་བྱས་ཏེ་ང་ཚོ་བླ་མ་གྲྭ་པ་དགེ་རྒན་དེ་ག་ནང་བཞིན་མཁས་དབང་མཁན་པོ་ཨ་ནི་མཁན་མོ་སློབ་དཔོན་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་བགྲོ་གླེང་གི་སྐབས་ག་རེ་ཟེར་བ་རེད། ང་རང་ཚོ་ད་བགྲོ་གླེང་གི་སྐབས་ལ་ད་རྣམ་དཔྱོད་ཀྱི་ད་གིན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྩལ་སྦྱང་བའི་ཆེད་དུ་ད་སྔ་འགྱུར་རྙིང་མའི་གི་ཐུན་མིན་གྱི་ལྟ་གྲུབ་དང་མཁས་དབང་ཚོ་གི་ག་རེ་ཟེར་དགོས་རེད། ཤེས་ཡོང་དུས་ཨ་ནི་འཛིན་མཚམས་ཏན་ཏན་མི་འདྲ་བ་ཡོང་ཆོག་གི་རེད་དེ། ཡིན་ན་ཡང་ལྟ་བ་མཐར་གཏུགས་ཡོང་དུས་ད་དགོངས་པ་འགལ་མེད་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། སྔོན་གྱི་བླ་མ་ཚོ་གིས་ཡང་གསུང་གི་རེད་བ། གཞུང་ལུགས་ཐམས་ཅད་མཐར་ཐུག་ཡོང་དུས་ད་དགོངས་པ་འགལ་མེད་དུ་ཤེས་པའི་ནི་གདམས་ངག་དགོས་ཟེར་ནས་གསུངས་ཡོད་རེད་མ་གཏོགས་དགོངས་པ་ཐམས་ཅད་འགལ་བ་ཡིན་པ་རྟོགས་དགོས་ཟེར་ནས་གསུངས་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་རིང་གི་བགྲོ་གླེང་གི་གྲུབ་དོན་ལ་ཆ་བཞག་སོང་བ་ཡིན་ན་ཡང་མཐར་ཐུག་དགོངས་པ་འགལ་མེད་སྒྲུབ་ཐུབ་པ་བྱེད་རྒྱུ་དེ་རེད་མ་གཏོགས། ཨ་ནི་མཐར་ཐུག་དགོངས་པ་ཐམས་ཅད་འགལ་བ་ལྟག་སྤྲོད་ཤ་སྟག་ཆགས་སོང་བ་ཡིན་ན། ང་ཚོས་དུས་རྒྱུན་ནས་བཤད་ཀྱི་ཡོད་རེད་བ། ཐོས་བསམ་སྒོམ་གསུམ་ཟེར་གྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་དགོངས་པ་ཐམས་ཅད་འགལ་བ་ལྟག་སྤྲོད་ཤ་སྟག་ཆགས་དེ་འདྲའི་མཐའ་དག་ཅིག་འགན་ག་རེ་ཟེར་འཛིན་མཚམས་བྱས་དེ་འདྲའི་བྱས་ནས་བློ་ལ་དགོངས་པ་འགལ་མེད་དུ་མ་རྟོགས་པ་བྱས་ནས་འགལ་བ་ཤ་སྟག་ཅིག་རྟོགས་སོང་བ་ཡིན་ན་ད་ཐོས་བསམ་སྒོམ་ཟེར་དེ་ཡོང་ཡས་མེད་པ་རེད། དེ་ཡིན་དུས་ང་རང་ཚོ་དུས་རྒྱུན་ནས་ཐོས་བསམ་སྒོམ་གསུམ་གལ་ཆེན་པོ་རེད། འོ་ད་དེ་ཡིན་ན་དེའི་ནང་ནས་ཡིན་ན་ཡང་ད་དགོན་སྡེ་ཁག་དེ་ཚོ་ཐོས་བསམ་སྒོམ་གསུམ་གལ་ཆེན་པོ་རེད་བཤད་དེ་དེ་ཡོང་ཤེས་ཡས་མེད་པ་ཡིན་དུས་ད་མཐར་ཐུག་དགོངས་པ་འགལ་མེད་དུ་སྒྲུབ་ཐུབ་པ་བྱས་དེ་གལ་ཆེན་པོ་ཡིན་པ་ཡིན་དུས་ད། དེ་རིང་གི་ད་ཉིན་གཉིས་ཀྱི་བགྲོ་གླེང་གི་གྲུབ་དོན། ཨ་ནི་ལམ་གྱི་ཁ་ཕྱོགས་དེ་ད་མ་ནོར་བ་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ཨ་ནི་རྣམ་པ་ཐམས་ཅད་བགྲོ་གླེང་ལྷུག་པོར་ཡོང་བའི་གི་རེ་བ་དང་། ཨ་ནི་ང་ངོས་ནས་སྨོན་ལམ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། མཛད་རིམ་བདུན་པ། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་དྲུང་ཆེ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་བཅུ་པའི་དབུ་འབྱེད་མཛད་སྒོ་ལེགས་པར་གྲུབ་གནང་རྒྱུ་དེ་དུས་མཛད་རིམ་བདུན་པ་དེ་ཆགས་བསྡད་རེད། རབ་བྱུང་17པའི་ཤིང་ཕོ་འབྲུག་གི་ལོ་ཡི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་10པར་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་དྲུང་རྒྱང་ཁ་རིན་པོ་ཆེ་མཆོག་ནས་སྐུ་ངལ་སོགས་ལ་མ་འཛེམས་པར་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བགྲོ་གླེང་མཛད་སྒོའི་དབུ་འབྱེད་མཛད་སྒོ་ལ་དུས་ཚོད་གནང་ནས་ཕེབས་གནང་བར་ངས་སྔ་འགྱུར་མཐོ་སློབ་ཆེན་མོའི་རྒྱུན་ལས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། གཞན་ཡང་འདིར་ཕེབས་སྐུ་མགྲོན་རྣམ་པ་དང་སྡེ་ཚན་ཁག་གི་རྒྱུན་ལས་རྣམ་པ། དེ་བཞིན་རྒྱ་བལ་འབྲུག་གསུམ་གྱི་རྙིང་མའི་དགོན་སྡེ་དང་བཤད་གྲྭ་ཁག་གི་མཁན་སློབ་རྣམས་དང་གཞན་ཡང་གཉུག་མར་གནས་པའི་མཁན་སློབ་རྣམ་པ། སློབ་གཉེར་བ་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་བགྲོ་གླེང་དབུ་འབྱེད་མཛད་སྒོ་ལ་ཕེབས་གནང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་འབྲེལ། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་10པའི་དབུ་འབྱེད་མཛད་སྒོ་ལེགས་པར་མཐའ་གྲུབ་པ་ཡིན། ཐུགས་རྗེ་ཆེ།